དུང་གི་ཚིག་གིས་ཁྱོད་ནི་གནས་མ་ཡིན་པ་ལ་འཁྲུལ་བ་སྟེ། བྲང་ལ་བཀྲ་ཤིས་མཚན་མ་ལྟ་ཞོག་བདག་གི་ལུས་ལ་ཤུན་པ་མ་མཐོང་ངམ། རྗོད་པར་བྱེད་པ་བཞིན་དུ་ཇི་སྙེད་དག་ནི་ཁྱོད་ཀྱིས་ངེས་པར་མ་བགྲངས་སམ། མི་བཟང་དུག་གི། མི་བཟང་ཟེར་ཞོག་པ་འདི་ར། མི་བཟད་བྲིས། མི་བཟད། འོ་ལེ། མི་བཟད་དུག་གི་མེ་ཡི་དུ་བའི་ཚོགས་ཀྱིས། རིན་ཆེན་འོད་ཟེར་ཉམས་བྱེད་ཅིང་། བཟོད་དཀའ་གདུང་བའི་འདུ་ཤེས་རླུང་གིས་རྒྱས་གྱུར་གདེངས་ཀ་འདི་ཙམ་མ་མཐོང་ངམ། ད་ཁོ་གི་རྟགས་བཤད་ཀྱི་རེད་མོ། དུང་གི་ཚིག་གི་ད་ཁོ་གི་ཁྱད་པར་འབྱེད། ཁྱད་པར་གི་འབྱེད་བྱེད་ཀྱི་རྟགས་བཤད་གོ་གི། བྲང་ལ་བཀྲ་ཤིས་དགེ་མཚན་ལྟ་ཞོག་མཚན་མ་ལྟ་ཞོག་བདག་གི་ལུས་ལ་ཤུན་པ་མ་མཐོང་ངམ་ཟེར་གོ་ནོ། དེ་བྱང་ཆུབ་སེམས་དཔའ་གི་ཁོ་གི་སྤྲིན་གྱི་བཞོན་པ་གི་སྙིང་ག་ན་བཀྲ་ཤིས་པའི་མཚན་མ་ཡོད་གི་ཟེར་ནི་རེད། ད་བཀྲ་ཤིས་པའི་མཚན་མ་གསལ་བོ་བཤད་མེད་གི་ར། ད་དཔལ་བེའུ་འདྲ་མ། དཔལ་བེའུ་གི་ཁོ་གི་རི་མོ་རང་བྱོན། ཆོས་འཁོར་འདྲ་མ། མེ་ཏོག་པད་མ་འདྲ་མ། ད་དེ་མོ་ཡོད་ན་ད་དེ་མྱིང་ང་ད་ཁོ་གི་བཀྲ་ཤིས་པའི་མཚན་མ་ཟེར་ནི་རེད། རེད་ད་བཀྲ་ཤིས་པའི་མཚན་མ་འདི་ད་རང་ང་འབུར་བོ་ཤ་འབུར་བོ་ཟིག་ཡོད་ན་དེ་བཀྲ་ཤིས་པའི་མཚན་མ་རེད་ཟེར་ནོ་ཨ་ཆུ་བཤད་བཤད་ཡིན་ལ་ད་དེ་མ་རེད་ཡ། རང་ང་ཤ་འབུར་བོ་ཟིག་ཡོད་ན་དེ་མཚན་མ་ངན་པ་གི་ཐོག་ཀྱི་རེད་ཡོད་ནི་རེད། དཔེ་བཞག་ན་འདི་མོ་ཡོད་ནི་རེད་མོ། བདག་གི་བྲང་ལ་ཤ་མཚན་དག་དམར་པོ་བྱུང་བར་གྱུར་པ་ནི། ཟླ་བ་གསུམ་ན་འཆི་བར་འགྱུར། བྲང་ཁ་ནི་ཤ་མཚན་དམར་པོ། ཤ་མཚན་ཟེར་གོ་ནོ་ཤ་འབུར་ཟེར་ནི་རེད། ཤ་འབུར་དམར་པོ་ཟིག་བྲང་ཁ་ནི་བྱུང་བཏང་ན། དེ་རྒྱ་གར་གི་ཆི་ཟེར་ནི་རེད་ཟེར་ན། དེ་བྱུང་བཏང་ན་ད་ཟླ་བ་གསུམ་གི་གཞུག་ནི་ད་ཁྱོད་འཆི་རྒྱུ་ཡིན་ནོ་གི་རྟགས་ཡིན་ཟེར་ནི་རེད། འཆི་ལྟས་ཡིན་ཟེར་ནི། རྒྱ་གར་དེ་མོ་བཤད་རྒྱུ་ཡོད་ནི་རེད། ད་འདི་གི་ཁོ་གི་མཚན་མ་འདི་ལྟ་བུ་ལ་མཚོན་གྱི་ན། རང་ང་ཤ་འབུར་བོ་ཟིག་ཟེར་གི་ཡོད་ནི་མ་རེད། དེ་གསལ་བོ་ལ་རྟགས་མཚན་མ་གསལ་བོ་ལ་ད་དཔལ་བེའུ་དང་ཆོས་འཁོར་དང་པད་མ་ལ་སོགས་པ་གི་རྟགས་གསལ་བོ་ལ་ཡོད་ནོ། ད་དེ་མོ་ཟིག་བཤད་གོ་གི། དེ་སྤྲིན་གྱི་བཞོན་པ། སྤྲིན་གྱི་བཞོན་པ་གི་བྲང་ན་བཀྲ་ཤིས་པའི་མཚན་མ་ཡོད་གི་ཟེར། ཁྱོས་ཁོའི་བྲང་ཁ་ཞིག་ལྟོས་ར་ཟེར། ཁོའི་བྲང་ཁ་ན་བཀྲ་ཤིས་པའི་མཚན་མ་མ་གོ། ཤུན་པ་མ་མཐོང་ངམ། ལུས་ལ་ཤུན་པ་མ་མཐོང་ངམ་ཟེར་གོ་ནོ། སྦྲུལ་གྱི་ཤུན་པ། སྦྲུལ་གྱི་ཤུན་པ། ད་ཉ་གི་སྐྱི་མོ་འདྲ་མོ་དེ་མོ། ཁྱོས་ཁོའི་བྲང་ཁ་ལྟོས་ར་ཟེར་ནས་བྲང་ཁ་གི་ཧ་ར་ས་ལ་དེ་དང་ད་དེ་ཟེར་ནི་རེད་ཡ། རྗོད་པར་བྱེད་བཞིན་དུ་ཡང་ཇི་སྙེད་དག་ནི་ཁྱོད་ཀྱིས་ངེས་པར་མ་བགྲངས་སམ་ཟེར་ནི་རེད། ཁོས་སྐད་ཆ་བཤད་གོ་དུས་སྐབས་སུ་ལྕེ་གཉིས་ཡོད་ནོ་དེ་ཁྱོས་མ་བགྲངས་ཟེར་གོ་ནོ་མ་བརྩི་གི་དོན་རེད་མོ། ཁྱོས་མ་བརྩི་ནས་ཟེར་ནི་རེད། ད་ཡིན་རྒྱུ་ཁྱོས་མ་རིག་ནས་ཟེར་ནི་རེད། ཁོས་སྐད་ཆ་བཤད་གོ་དུས་སྐབས་སུ་ཁོ་ལྕེ་གཉིས་ཡོད་ནོ་ཨེ་རིག་གི་ཟེར་ནི་རེད། ད་དེ་ན་ད་འདི་གི་སྐབས་ཀྱི་ལྕེ་གཉིས་ཟེར་གོ་ནོ་འདི་ཡང་རིག་བྱེད་གཏམ་རྒྱུད་ཅིག་ཡོད་གི། རིག་བྱེད་གཏམ་རྒྱུད་འདི་ཡིན་རྒྱུ་གོང་ནས་ཆི་རེད་བཤད་བཏང་ནོ། རིག་བྱེད་གཏམ་རྒྱུད་དེ་ར་གཉིས་ཀ་ད་ཕལ་ཆེར་གཅིག་རེད། གཏམ་རྒྱུད་ཞིབ་མོ་གཅིག་རེད། ད་བཤད་སྟངས་མི་འདྲ་བ་གཉིས་རེད། བཤད་སྟངས་མི་འདྲ་བ་གཉིས་རེད། ད་ཡིན་རྒྱུ་འབུ་ན་ད་གི་བུ་ཟེར། འདུ་བྱེད་མའི་བུ་ཟེར་ལ། ད་དེ་བཤད་གོ་དུས་ན་ཆེ་གཏམ་རྒྱུད་ཅིག་བཤད་ནི་ར། འདུ་བྱེད་མ་དང་བཀྲ་ཤིས་མ་ཟེར་ནི་དེ་མོ་གཏམ་རྒྱུད་ཅིག་བཤད་ལ། གཏམ་རྒྱུད་དེ་ར་ད་གཏམ་རྒྱུད་དེ་མོ་ཟིག་ག་གཉིས་ཡོད་གི་མོ། ད་གཏམ་རྒྱུད་གཅིག་ངས་བཤད་གོ་དུས་སྐབས་སུ་གོང་ནས་གོ་སྒྲིག་ལ་བཤད་བཏང་ཅིག་ད་འདིར་འོར་གི་གཏམ་རྒྱུད་དེ་དང་རིགས་འདྲ་གི་གཏམ་རྒྱུད་ཟིག་བཤད། ད་ཕལ་ཆེར་རིག་གི་གཉིས་ཀ་རིག་གི། ཡ། ད་དེ་གཏམ་རྒྱུད་དེ་བཤད་ན་ད་འདི་གི་ལྕེ་གཉིས་པ་ཟེར་གི་ནོ་དེ་ཤེས་ནི་རེད། སྔོན་ཆད་ཀྱི་ན་དྲང་སྲོང་འོད་སྲུང་ཟེར་ནི་ཟིག་ཡོད་གི། ད་ཨ་ཆེ་གོང་ན་ར་གི་སོང་ནི་རེད་དེ། ཀེ་ཡ་པ་ཟེར་ནི་མོ་རེད་ལ། དྲང་སྲོང་ཀེ་ཡ་པ་ཟེར་གྱི་ཟིག་ཡོད་གི་ཟེར་གྱི། ད་དེ་ལ་ཆུང་མ་ཟིག་ག་འདུ་བྱེད་མ་དང་བཀྲ་ཤིས་མ་ཟེར་ནི་གཉིས་ཡོད་གི་ཟེར་གྱི། ད་ཉིན་ཟིག་འདུ་བྱེད་མ་དང་བཀྲ་ཤིས་མ་གཉིས་ཀ་མ་འགྲིག་ཟིག་མ་འགྲིག་ག་ཁི་གཉིས་ཀ་ཁ་རྩོད་ཤོར་སོང་ཟིག་ཁ་རྩོད་གི་ནང་གི་བརྗོད་གཞི་ཆི་ཟིག་རེད་ཟེར་ན་ཉི་མ་གི་རྟ། འདུ་བྱེད་མ་གིས་བཤད་རྒྱུ་བ་ཆི་ཟེར་ནི་རེད་ཟེར་ན་ཉི་མ་གི་རྟ་དཀར་རོ་རེད་ཟེར་ནི་རེད། བཀྲ་ཤིས་མ་གིས་ཉི་མ་གི་རྟ་ནག་པོ་རེད་ཟེར་ནི་རེད། དེ་ནས་གཉིས་གི་ད་རྒྱན་བཞག་རྒྱ་བཞག་དེ་དང་། གལ་ཏེ་ཡིན་གྱི་ན་ད་གི་སུ་ཕམ་སོང་ན་དེ་དག་དེ་གཡོག་མོ་ཡིན་ཟེར། རྒྱལ་སོང་ན་དེ་ཁོ་དྲང་སྲོང་གི་ཆུང་མ་ཡིན་གོ་ཟེར་ནི་རེད། སྔ་ན་ཨ་ཆེའི་གཏམ་རྒྱུད་བཤད་གོ་དུས་རྒྱལ་པོ་གི་ཆུང་མ་ཡིན་ན། འོ་ལེ། ད་འདིར་ཡང་ཙི་གེ་མི་འདྲ་གི་ཡ། དེ་ནས་ད་བཀྲ་ཤིས་མ་གི་བཀྲ་ཤིས་མ་བུ་ཟིག་ཡོད་གི། བུ་ཀླུ་རེད། བཀྲ་ཤིས་མ་གི་བུ་ཀླུ་རེད། ད་འདིར་ཐད་ཀར་གི་ད་ངས་འདི་ག་བཤད་ལ་བུ་འགྱོ། སྔ་མ་གི་གཏམ་རྒྱུད་དེ་ཕྱིར་དྲན་གི་ཤོག་ཨ། བཀྲ་ཤིས་མ་བུ་ཟིག་ཡོད་གི། བུ་ཀླུ་རེད། ད་སོང་ངི་བཀྲ་ཤིས་མ་སོང་ང་ཀླུ་ཨ་དུག་གཅིག་གི་བཞག་གི། ཀླུ་ཨ་བཤད་ལ་ད་ཁོང་གཉིས་ཀ་འདི་མོ་རྒྱ་ཟིག་བཞག་བཞག་དེ་ཡིན་ན་ཉི་མ་གི་རྟ་དཀར་རོ་ཡིན་ན་འགྲིག་ནི་མ་རེད། ཁྱེད་ཉི་མ་གི་རྟ་ནག་པོ་གི་ཐོང་དུ་ཟེར་དུས་སྐབས་སུ་ཀླུ་གི་ཁ་ནང་ནས་དུག་གཅིག་ཁྱེར་མོ་ད། ཉི་མ་གི་རྟ་དེ་ནག་པོ་གི་བཏང་བཏང་ཟིག་དུག་རླངས་གི་རྟ་ནག་པོ་གི་བཏང་བཏང་ཟིག་དེ་རེད། ད་ཁི་གི་འདུ་བྱེད་མ་ཕམ་སོང་ཟིག་བཀྲ་ཤིས་མ་གི་བྲན་གི་ལོག་སོང་ཟིག་འདུ་བྱེད་མ་གི་བུ་གང་རེད་ཟེར་ན་བྱ་ཁྱུང་རེད། བྱ་ཁྱུང་རེད། བྱ་ཁྱུང་གི་གནས་ཚུལ་དེ་གོ་སོང་ཟིག་ཡ། ད་འདུ་བྱེད་མ་ཁོའི་མ་འདུ་བྱེད་མ་དེ་བཀྲ་ཤིས་མ་གི་བྲན་གི་ལོག་ད་གི་ཟེར་ནས་དེ་གོ་ཡི་ད་ཁ་ཡོང་ཟིག་ཡོང་ད་ཁི་ད་ཀླུ་ཆོ་བཤད་ཟིག་ཡ། ཀླུ་ཆོ་བཤད་ལ་ད་དེ་གི་ཁོ་ཨ་མ་ བྲན་ཡུལ་དུ་ན་མི་འགྲིག་གི། ད་བྲན་ལས་ཅིག་ཐར་གི་ཤོག་ཟེར་དུས་སྐབས་སུ་ཀླུ་དགའ་ཧར་སྒོ་ཡུལ་ད། ད་ཁྱོད་ཁྱུང་ཟེར་ནས་ད་ཁ་སྨད་པ་ཡུལ་ཁྱོད་ཆི་མོ་ཟིག་གི་མཐུ་རྩལ་ཡོད། ཁོང་ཆོ་ཀླུ་ཡིན་ན་ད་མཐུ་རྩལ་ཆེ། ད་དེ་མོ་ཡིན་ད་གཉིས་ཀ་མ་འགྲིག་ཟིག་ཡ། ད་འདུ་བྱེད་མ་གི་ཀླུ་ཚོགས་ཀྱིས་བྱ་ཁྱུང་ལ་ཟེར། བཀྲ་ཤིས་མ་གི་ཀླུ་ཚོགས་ཟེར་ལ། བཀྲ་ཤིས་མ་གི་ཀླུ་ཚོགས་ཀྱིས་བྱ་ཁྱུང་ལ་ཟེར། ཀླུ་བཀྲ་ཤིས་མ་གི་བུ་རེད་ལ། བྱ་ཁྱུང་ང་ད་ཆི་ཟིག་ཟེར་ཟེར་ན། ཁྱོད་སོང་བ་རྒྱ་མཚོ་ཆེན་པོ་གི་ནང་ན། ད་འོ་མའི་རྒྱ་མཚོ། ད་འདི་ཡང་འོ་མའི་རྒྱ་མཚོ་འདི་ཡང་རི་རྒྱལ་པོ་རི་རབ་ཆགས་སྟངས་གི་དེར་ཡང་ཕྱི་རོལ་པ་ལ་ལ་ཡང་བཤད་རྒྱུ་ནི་རེད། འོ་མའི་རྒྱ་མཚོ་གི་ནང་ན། ལྷ་རིགས་གི་བདུད་རྩི་ལེན་གི་ཡོད་གི་ཟེར། ཁ་སང་དེ་རིང་། ཁྱོད་སོང་བ་ལྷ་ཆོ་བ་བདུད་རྩི་འཕྲོག་ཤོག་ཟེར། འཕྲོག་ཤོག་ར་ལྷ་ཆོ་ལག་ན་བདུད་རྩི་འཕྲོག་ཤོག་ར་ད། ད་ཁོས་ཁྱོད་ཨ་མ་ཐར་གི་འཇོག་ད་བྲན་གི་ནང་ན་ཐར་གི་འཇོག་ད་ཟེར། དེ་ནས་ད་བྱ་ཁྱུང་གི་ཡ་ཟེར། ད་བྱ་ཁྱུང་ཕར་སོང་ཟེར། དེ་གི་ད་འདི་འོ་མའི་རྒྱ་མཚོ་སོགས་ནང་དུ་ཧ་ཅང་གི་ད་ཐག་རིང་བོ། ད་མི་མཐུན་ས་དེ་མོ་ཟིག་གོ་ནི་རེད། དེ་ནི་ཁ་གདངས་གི་ཁུ་གི་གཤོག་པ་གི་རྩལ་ལ་བརྟེན་ནས་ད་ཕར་སོང་ད་འོ་མའི་རྒྱ་མཚོ་ཁ་ཐོན་དང་ཟིག་དེ་ནས་འོང་དུས་སྐབས་སུ་ད་ལྷ་རིགས་གི་གཅིག་དེ་ཁྱེར་སོང་ད་ཡ་མཚན། བྱ་ཁྱུང་འདི་ས་འདི་ཟིག་ག་ཐོན་དང་ཟིག་ཟེར། དེར་ད་ཁྱབ་འཇུག་གི་ད་ཁ་དྲིས་ཟིག་ཡ། ཁྱབ་འཇུག་གི་ཁྱོད་འདི་མོ་ཐག་རིང་ཟིག་ག་ཁྱོད་ཆི་ག་འཕུར་ཡོང་ནི་ཟེར། ཁྱོད་ཆི་ག་འཕུར་ཡོང་ནི། དོན་དག་ཆི་ཟིག་ཡོད་དེ་ཟེར་དུས་སྐབས་སུ་ད་ཁུ་གི་ཁྱབ་འཇུག་ལ་ད་བཤད་ཟིག་གནས་ཚུལ་དེ་བཤད་ཟིག་དེ་ནས་ད་ཁྱབ་འཇུག་ག་ད་ཁྱོད་ཨ་མ་བཟུང་བཞག་ན་བྲན་གི་ལོག་ད་ན་ད་ཁྱོད་ཁག་མེད་གི་ཟེར། ད་ཁྱོད་དངོས་གྲུབ་ཆི་ཟིག་དགོས་ཨ་ཟེར། དེ་ཟེར་ཟིག་དངོས་གྲུབ་ཆི་ཟིག་དགོས་ཨ་ཟེར་དུས་སྐབས་སུ་ད་ཁུ་ད་ཁོ་བཤད་རྒྱུ་ཡོད་མ་རེད། ཁོ་ཡིན་ན་མིན་ན་ལྷའི་བདུད་རྩི་ཁོ་དགོས་ནི་རེད་ཟེར། དེའི་སྟེང་ད་ཀླུ་རིགས་ཀྱི་བསམ་ནག་བྱས་ནས་ཁོ་ཨ་མ་བྲན་གི་བཏང་བཏང་ནི་རེད། དེས་ན་ད་ཁོ་ཀླུ་དེ་ཡིན་ན་མིན་ན་ཁོ་ཁ་ཟས་སྟེར་དགོས་ཟེར། ཟེར་ནས་ད་ཁྱབ་འཇུག་གི་ཡ་ད་ཆོག་གི་ཟེར། དེ་ནས་ཁོ་བདུད་རྩི་བྱིན། དེ་ནས་ད་ཀླུ་དེ་ཁོ་ཁ་ཟས་སྟེར་བཏང་ཟེར། ཁ་ཟས་སྟེར་བཏང་ཟེར། དེ་ནས་ད་ལྷ་ཆེན་པོ་ཕྱིར་ར་ཡོང་ཀ་ད་ལྷ་ཆེན་པོ་ཚངས་པ་གི་ད་ཁ་ཆི་ཟེར་ནི་རེད་ཟེར་ན། གོང་གི་ད་ཁྱབ་འཇུག་གི་ནུས་པ་རེད་ཡ། དེ་ནས་ད་ལྷ་ཆེན་པོ་གསུམ་ཡོད། ལྷ་ཆེན་པོ་ཚངས་པ་ཟེར་ཟིག་ཡོད་ཀ། ལྷ་ཆེན་པོ་ཚངས་པ་གི་ད་བཤད་རྒྱུ་བ་ད། ད་ཁྱེད་བདུད་རྩི་ཁྱེར་བ་སོང་ན། ད་ཁོང་ཆོ་ལྷ་ཆོ་ར་དགོས་ནི་རེད་བདུད་རྩི། ཁྱོད་སོང་བ་བདུད་རྩི། ཀླུ་ཆོ་སྟེར་མི་ཉན། ད་ཁྱོད་སོང་བ་མཐའ་སྐོར་ཟིག་འཐེན་ན་ད་ཁྱོད་བདུད་རྩི་དེ་དོག་དེ། ལྷ་ཆོ་ཐོབ་ཐུབ་ཟིག་ཡེད་དགོས་ཟིག་ད་ཟིག་དེ་གི་ད་ཡ་ཟིག་ད་ཁ་ཏང་གི་བདུད་རྩི་ཁྱེར། དེ་རིང་ད་ཀླུ་ཆོ་ཚོ་ཁ་ཡོང་ད་ཆི་ཟིག་འདི་རེད་ཟེར་ན། ད་ཁོས་བདུད་རྩི་ཁྱེར་ཡོང་ཞོག་ཨ་ཟིག་དེ་ཟེར་ན་ད་ཀླུ་ཆོ་ཡང་ཁ་ཏང་སྐྲག་ནི་རེད་མོ། སྐྲག་གི་ད། ད་གན་གི་ཡ་ར་སོང་ན་གན་གི་ཁྲི་ཁྲོ་སོ་རྒྱུ་བ་ཁྲིག་ཁྲིག་མེད་ཟེར་ནས། ད་ན་མ་སོང་བ་ཡོང་ཁ་མ་ཉན་ཟིག་ཡོང་ཁ་མ་ཉན་ན་ད་ཁ་ཏང་གི་བཤད་རྒྱུ་བ་ཁོས་བདུད་རྩི་ཁྱེར་ཡོང་ཞོག་ཨ་ཟིག་ད་ཁོས་བདུད་རྩི་རྩྭ་ཀུ་ཤ་གི་ཁོ་གི་ལོ་མ་གི་སྟེང་ང་དེ་ག་འཇོག་ཟིག་རྩྭ་ཀུ་ཤ་གི་ལོ་མ་གི་སྟེང་ང་དེ་ག་འཇོག་དེ་ནས་ད་ཁྱི་ཆོག་པ། ད་བདུད་རྩི་འཐུང་ཟེར་ནས་ད་ཁ་ཏང་ཐག་རིང་ཟིག་ག་སོང་ཟིག་ཁོ་ཨ་ར་རྒྱང་བསྐྱལ་ལ་འདུག་ཟིག་དེར་ད་ཁོ་ཨ་མ་འཐུང་། ཨ་མ་ཤི་འཐུང་ཟིག་དེར་ད་ཀླུ་ཆེན་ཡ་ཟིག་ལ་ད་ཨ་མ་བཏང་བཏང་ཟིག་ཨ་མ་བཏང་བཏང་ད་ཁོ་ཨ་མ་ཁྱེར་ལ། བྱ་ཁྱུང་གི་ཨ་མ་ཁྱེར་ལ་ད་བུད་ཡོང་ཟིག་བདུད་རྩི་རྩྭ་ཀུ་ཤ་གི་ལོ་མ་གི་སྟེང་ང་། ད་རྩྭ་ཀུ་ཤ་གི་རྩེ་མོ་ཟེར་ན་ཆོག་རྩྭ་ཀུ་ཤ་གི་ལོ་མ་གི་སྟེང་ང་། རྩེ་མོ། ད་ཁོ་རྩེ་མོ་ཟེར་གོ་ན་རྩྭ་ཀུ་ཤ་གི་གན་གི་ནང་ང་མ་འཁོར་བླུགས་བཏང་ཟིག་འདབ་མ་གི་སྟེང་ང་བླུགས་བཏང་ད་བུད་ཡོང་ཟིག་བུད་ཡོང་ནས་མཚམས་དེ་ད་ཀླུ་ཆོ་ཡོང་ངོ་ད་རྩྭ་ཀུ་ཤ་གི་སྟེང་ནས་ད་བདུད་རྩི་དེ་འཐུང་རྒྱུ་ཟེར་གོ་དུས་སྐབས་སུ་ད་ལྷ་ཆེན་པོ་ཚངས་པ་གི་ཡོང་ངོ་རྩྭ་ཀུ་ཤ་གཅིག་བརྒྱབ་ད་བདུད་རྩི་ཁྱེར་ད་བུད་སོང་ཟིག་དེ་ནས་ད་བདུད་རྩི་ཀླུ་ཆོ་ཡོང་ངོ་། ཀླུ་ཆོ་ཡོང་ངོ་ཡོང་ངོ་ད། ད་བདུད་རྩི་ད་ཤོར་སོང་ཟིག་ཤོར་སོང་ཟིག་ར་ད་རུང་ཙག་གི་ཙིག་གི་ད་ལྷག་ཡོད་ན་ཐང་ཟིག་ལ་ད་ཀླུ་ཆོ་ཚང་མ་ཡོང་ངོ་། རྩྭ་ཀུ་ཤ་གི་སྟེང་ང་ལྕེ་ལྡག་ཡེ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 ་ཁྱེར་སོང་ད་ལྕེ་འགྱིབ་ཙག་གི་ལོག་སོང་བ་ཟིག་ནི་རེད། བདུད་རྩི་ད་ཐོབ་ཐབས་ཀྱི་ཆེད་ལ་རྩྭ་ཀུ་ཤ་གི་སྟེང་ང་ལྕེ་ལྡག་ཡེ་ད། ད་བདུད་རྩི་ཁུ་གི་ཀླུ་ཆོ་ལྕེ་གཉིས་ལོག་སོང་བ་ཟིག་དེ་ནས་ད་ཁུ་ཆོ་བདུད་རྩི་མ་ཐོབ་ནས་ཁ་ལ་ཀ་ད་བྱ་ཁྱུང་གི་ཁ་ཟས་གི་ལོག་སོང་བ་ཟིག་ནི་རེད། ད་འདི་མ་ར་ཐལ་ལོང་ན་གོང་ན་ཨ་ཆོ་ད་ད་གི་གོང་ན་ཨ་ཆོས་བཤད་གོ་དུས་སྐབས་སུ་ཀླུ་དང་ཁྱུང་གཉིས་ཀ་གན་རྒྱ་ཟིག་བཤད་གི་ད་བ་མོ། ད་གན་རྒྱ་དེ་བྱུང་ཐང་ཅིག་ད་འདི་བཤད་སྟངས་གཅིག་རེད་ཡ། འདི་ཡང་ད་གི་གོང་གི་གཏམ་རྒྱུད་དེ་ར་གཉིས་ཀ་ད་ཧ་ཅང་གི་རིག་གནས་བཤད་སྟངས་ཙི་གེ་ཙི་གེ་རེ་མི་འདྲ་བ། ད་ད་མོ་ཟིག་རེད། དེ་གི་ད་ཁུ་གི་ཆི་རེད་ཟེར་ན་ད་སྦྲུལ་ཟེར་གོ་ནོ་འདི་ལྕེ་གཉིས་གི་ལོག་སོང་ནི་རེད། ལྕེ་གཉིས་གི་ལོག་སོང་ནི་རེད། ཡ་ད་ནི་མི་བཟད་དུག་གི་མེ་ཡི་དུ་བའི་ཚོགས་ཀྱིས་རིན་ཆེན་འོད་ཟེར་ཉམས་བྱེད་ཅིང་ཟེར་གོ་ནོ། ཀླུ་བཤད་གོ་ནི་རེད་མོ། ཀླུ་བཤད་གོ་ནི་རེད་མོ། ཁུ་ཀླུ། མི་བཟད་དུག་གི་མེ་ཡི་ཟེར་གོ་ནོ། ངའི་ཁ་ནས་སྐྱུག་ནོ་གི་མི་བཟད་པའི་དུག་གི་ཟེར་ནི་རེད། མེ་གི་དུ་བའི་ཚོགས་ཟེར་ནི་རེད། མྱེའི་ཆུ་གོ་ནོ་ཁ་ནང་ནས་མྱེ་འཕྱུར་གོ་ནོ་དེ་གི་དོ་ཡར་ར་སོང་ད་རིན་ཆེན་འོད་ཟེར་མཉམ་བྱེད་ཅིང་ཟེར་གོ་ནོ། ཉི་མའི་འོད་ཟེར་སྒྲུབ་པར་བྱེད་པ་ཟེར་ནས། ད་གོང་ནས་ར་ངའི་གཏམ་རྒྱུད་དེ་ནང་ན་ཉི་མའི་འོད་ཟེར་སྒྲུབ་ནོ་གི་གཏམ་རྒྱུད་དེ་ཡོད་ཀ། དེ་ཡོད་གི། ད་འདིར་ར་དེ་ཟེར་གོ་ནི་རེད། རིན་ཆེན་འོད་ཟེར་མཉམ་བྱེད་ཅིང་ཟེར་གོ་ནོ་ཉི་མའི་འོད་ཟེར་སྒྲུབ་པ་གི་དོན་རེད། ད་རིན་ཆེན་འོད་ཟེར་སྒྲོན་མེ་གི་འོད་ཟེར་དང་ཉི་མའི་འོད་ཟེར་སོགས་ལ་སོགས་པ་གོ་ནི་རེད་ཡ། གོ་ནི་རེད། རེད་ད་འདིར་ཉི་མའི་འོད་ཟེར་བྱེད་གོ་ནི་རེད། ཉི་མའི་འོད་ཟེར་སྒྲུབ་པར་བྱེད་པ་ཟེར། བཟོད་དཀའ་གདུང་བའི་འདུ་ཤེས་རླུང་གིས་བསྐྱོད་གྱུར་གདེངས་ཀ་འདི་གསུམ་མ་མཐོང་ངམ་ཟེར་ནི་རེད། གཞུང་གི་གདེངས་ཀ་ཟེར་ན། གདེངས་ཀ་ཟེར་ན་ད་ཅི་གླུ་གི་སྣང་བརྙན་དེ་རིག་ནས་ཡོད་མོ། གླུ་གི་སྣང་བརྙན་དེ་དེ་ཡིན་གྱི་ན་ད་ཁུ་ཅོད་པན་ན་ད་གླུ་ཡང་འཁོར་ལང་གི་ལང་གི་ལང་གི་ད་འདི་ག་མ་ར་ཁུ་དེ་ད་ག་གདེངས་ཟེར་གོ་ནོ་འདི་གི་ནང་དོན་རེད། ཤར་ད་ནོ་ནང་དོན་དེ་རེད་ཡ། དེ་རེད་ད། དེ་གཞུང་གི་གདེངས་ཀ་རེད། ད་ཁུ་ག་ན་དེ་གི་སྦྲུལ་གྱི་གདེངས་ཀ་དེ་བྱེད་གི་མེད་གི་ཁུ། ད་འདི་བྱེད་སྟངས་འདྲ་མོ་གཉིས་ཡོད་ནི་རེད། གདེངས་ཀ་ཟེར་གོ་ནོ་དེ་མ་གཞི་གླུ་གི་མགོ་ན་ཡོད་ནི་ཟིག་རེད། བྱེད་སྟངས་དེ་མོ་ཟིག་ཡོད་ནི་རེད། མགོ་ན་ད་ཁུ་གི་གླུ་གི་མགོ་འདི་ཙི་ག་ཟིག་ཡ་ལེབ་ལེབ་ཟིག་ཡིན་ཟེར་ནི་རེད། ལེབ་ལེབ་གི་མགོ་ན་ད་གདེངས་ཀ་ཟེར་ནི་ད་འབུར་འབུར་ཟིག་ཤམ་འབུར་ཟིག་གསུམ་ཡོད་ཟེར་ནི་རེད། དེ་ཆོ་ད་དབུགས་བླངས་ན་ད་ཅིག་ཁུ་ལྷན་ལྷན་ལྷན་ལ་ཟིག་རེད། དེ་ག་ད་འདིའི་སྐབས་འདི་ད་སྡུག་བསྔལ་གྱི་དབུགས་ལྷན་ལྷན་དུ་ཁ་ནས་གླུའི་མགོ་ནི་མགོ་ཅུང་ཟད་ལེབ་པ། སྤྱི་གཙུག་གི་མདུན་ཐད་ན་ད་འབུར་གོང་གསུམ་ཡོད་པ་དེ་མོ་ཟིག་ཡིན་ཟིག་དེ་ད་ཁུ་དབུགས་ཀ་བླངས་ན་ད་རླུང་གིས་བསྐྱོད་གྱུར་ཟེར་གོ་ནོ་དབུགས་ཀ་བླངས་ན་ད་ཁུ་དེ་འགུལ་གི་ད་བ་ཟིག་རེད། ད་གདེངས་ཀ་འདི་གསུམ་མ་མཐོང་ངམ་ཟེར་གོ་ནོ་དེ་རིམ་པ་གསུམ་ཡོད་ཟིག་ཤ་ལོག་ལོག་གསུམ་ཡོད་ཟིག་ད་དེ་ག་བྱེད་དགོས་ནི་རེད་ཨ། ད་འདི་ལ་བྱེད་སྟངས་གཉིས་རེད། གདེངས་ཀ་ཟེར་གོ་ནོ་འདི་ལ་བྱེད་སྟངས་གཉིས་རེད། འདི་ཁྱེད་མི་རིག་ནི་རེད་ཟེར། ད་ཟེར་ཟེར། དེ་ནས་མཁའ་ལྡིང་གིས། དུང་གི་གཙུག་གི་གདེངས་ཀ་མཐོང་ནས་སྤྲིན་གྱི་བཞོན་པ་ལ་ལྟ་ཞིང་ངེས་པར་འདི་སུ་ཞིག་བདག་གིས་བསད་པར་གྱུར་ཟེར། ད་དུང་ཁུ་གི་སྦྲུལ་གྱི་གདེངས་ཀ་ལ་བལྟས་ནས་འདི་ག་དེ་དང་ད་ཨོ་ད་འདི་ད་གླུ་ཡི་ངོ་མ་འདི་རེད་ཟེར། ཨ་ན། ཐང་ན་ལོག་ད་ནོ་འདི་སུ་རེད་ཟེར་ནི་རེད། ངེས་པར་འདི་སུ་ཞིག་ཟེར། བདག་གིས་བསད་པར་གྱུར་ཟེར། འདི་སུ་རེད། ཁོས་སུ་ཟིག་བསད་བཏང་ནི་རེད་ཟེར། དེ་ཟེར་དུས་སྐབས་སུ་དུང་གི་གཙུག་གིས། ཀྱེ་འདི་ནི་རི་ཤ་འཛིན་པ་སྤྲིན་གྱི་བཞོན་པའོ་ཟེར། འདི་རི་ཤ་འཛིན་པའི་རྒྱལ་པོ་སྤྲིན་གྱི་བཞོན་པ་རེད་དེ་ཟེར་དང་ཟེར། དེ་ནས་མཁའ་ལྡིང་གིས། འདི་རི་ཤ་འཛིན་པའི་རིགས་ཀྱི་ཐིག་ལེ་སྤྲིན་གྱི་བཞོན་པ་ཡིན་ནམ་ཟེར། རིགས་ཀྱི་ཐིག་ལེ་ཟེར་གོ་ནོ་རིགས་སྲས་རེད། རིགས་སྲས་ཟེར། རིགས་སྲས་སྤྲིན་གྱི་བཞོན་པ་ཡིན་ན་རེད་ཟེར། རིགས་སྲས་སྤྲིན་གྱི་བཞོན་པ་ཡིན་ན་རེད་ཟེར། ཡ་ད་ནི་ཚིགས་བཅད། རི་རབ་མན་དཱ་ར་ཡི་ངོས་དང་གངས་ཅན་རྩེ་དང་དབང་ཆེན་དག་གི་རི། ཀེ་ལ་ཤ་ཡི་གདོལ་པའི་གཞི་དང་མ་ལ་ཡ་ཡི་ངོས་ཀྱི་ཆ་དག་དང་། ཕྱོགས་ནི་དེ་དང་དེ་དག་རྣམས་སུ་གང་གི་གྲགས་པ་རྣམ་མང་འཇིག་རྟེན་དང་། འཇིག་རྟེན་མིན་པར་རྣམ་དཔྱོད་ཡོད་པའི་ཚོགས་རྣམས་དག་གིས་གླུར་ལེན་དེ་དག་གིས། རྣམ་མང་གི་རྣམ་གི། ཡང་ཅིག་ས་ཀེ་ལོང་བ་དང་། ཡང་ཅིག་ས་ཀེ་ལོང་བ་དང་། རི་རབ་མན་དཱ་ར་ཡི་ངོས་དང་གངས་ཀྱི་རྩེ་དང་དབང་ཆེན་དག་གི་རི་ཟེར་གོ་ནོ། ད། རི་རབ་ཟེར་གོ་ནོ་རི་རྒྱལ་པོ་རི་རབ་ཟེར་ནི་རེད་མོ། མན་དཱ་ར་ཟེར་གོ་ནོ་ཀེ། ད་ཡང་ཀེ་རི་ཟིག་ཡིན་ཟེར་གོ་གི། ད་ཀེ་ཕལ་ཆེར་མུ་ཁྱུད་འཛིན་ཡིན་ཟེར་གོ་གི། རི་གི་ནང་ན་ད་རོ་དབང་ཆེན་གསེར་གྱི་ས་གཞི་ཟེར་ནི་ཟེར་གོ་ནི་རེད་མོ། ད་དབང་ཆེན་གསེར་གྱི་ས་གཞི་གི་སྟེང་ན་རོལ་ལི་མཚོ་དེ་ནི། གསེར་གྱི་རི་བདུན། གསེར་གྱི་རི་བདུན་དང་རོལ་བའི་མཚོ་དེ་ཡོད་ཟེར་ནི་རེད། མཚོ་གི་ཆེས་མཐའ་ཁ་ན་ད། མཚོ་གི་ཆེས་མཐའ་ཁ་ན་ད་རི་གི་མུ་ཁྱུད་ཟིག་ཡོད་ཟེར། དེ་མྱིང་ད་མན་དཱ་ར་ཟེར་ར་ཟེར། ད་ད་ཟེར་གོ་གི། དེ་གི་ད་རི་རབ་ཟེར་གོ་ནོ་རི་རྒྱལ་པོ་རི་རབ་རེད། མན་དཱ་ར་ཟེར་གོ་ནོ་ད་གི་རི་མུ་ཁྱུད་འཛིན་ཟེར་གོ་ནོ་དེ་རེད། ངོས་དང་གངས་ཀྱི་རྩེ་དང་ཟེར་གོ་ནོ། ད་གངས་ཏི་སེ་ཟེར་གོ་ནི་རེད། གངས་ཏི་སེ་ཟེར་གོ་ནི་རེད། ད་གངས་ཏི་སེ་ཟེར་ན་ར་ཆོག་གི། ཧི་མ་ལ་ཡ་ཟེར་ན་ར་ཆོག་གི། ད་འདིར་ཕལ་ཆེར་ཧི་མ་ལ་ཡ་གོ་རྒྱུ་རེད་པ། ཧི་མ་ལ་ཡ་གི་རི་རྩེ་དང་དབང་ཆེན་དག་གི་རི་ཟེར་གོ་ནོ། དབང་ཆེན་གསེར་གྱི་ས་གཞི་གི་སྟེང་གི་རི་གཞན་པ་རི་ཀ་ཟེར་ནི་རེད། ཀེ་ལ་ཤ་ཡི་གདོལ་པའི་གཞི་དང་མ་ལ་ཡ་ཡི་ངོས་ཀྱི་ཆ་དག་དང་ཟེར་ཞོག་ག་ད་ཀེ་ལ་ཤ་ཟེར་གོ་ནོ། ད་དེ་ར་གངས་ཅན་རེད། ཀེ་ལ་ཤ་ཟེར་ན་ར་གངས་ཅན་རེད་དྲ། ད་འདི་ཕལ་ཆེར་ཏི་སེ་ཡ་གོ་རྒྱུ་རེད། ཀེ་ལ་ཤ་འདི་ཕལ་ཆེར་ཏི་སེ་ཡ་གོ་རྒྱུ་རེད། དེ་ནས་མ་ལ་ཡ་ཡིན་ངེས། མ་ལ་ཡ་ཁི་ཆོ་ཡོད་སོ་གི་རི་དེ་རེད། ཁི་ཆོ་ཡོད་སོ་གི་རི་དེ། ད་རི་འདིར་ཀ་ཡིན་རྒྱུ་ཆི་རེད་ཟེར་ན། ད་གོང་གི་རི་རབ་ཟེར་གོ་ནོ། མན་དཱ་ར་ཟེར་གོ་ནོ། ད་རུང་གན་ད་མ་ཏ་ན་ཟེར་གོ་ནོ། དེ་ལ་སོགས་པ་ཀེ་ལ་ཤ་ཟེར་གོ་ནོ། མ་ལ་ཡ། ད་འདིར་ཀ་ཚང་མ་ཡིན་རྒྱུ་ཕྱི་རོལ་རིག་བྱེད་ཀྱི་གཏམ་རྒྱུད་ཀྱི་ནང་ནས་ཆི་ཟེར་གོ་ནི་རེད་ཟེར་ན། ལྷ་དབང་ཕྱུག་ཆེན་པོ་རོལ་རྩེད་དྲ། ཡང་ན་ལྷ་དབང་ཕྱུག་ཆེན་པོ་གི་རྩེ་དགའ་གི་ཕྱིར་དུ་ལྷ་རྣམས་ཀྱིས་སྤྲུལ་བ་གི་སྒོ་ནས་ལས་ནི་ཡིན་ཟེར་ནི་རེད། རི་དེ་ཚང་མ་ལྷ་ཚང་མ་གི་སྤྲུལ་བ་གི་སྒོ་ནས་ལས་ནི་ཡིན་ཟེར། ད་འདི་སྤྲིན་གྱི་ཕོ་ཉ་གི་ནང་ན་ར་ཡོད་ནི་རེད། འདི་ཚང་མ་ཡོད་གི། འདི་ཚང་མ་ཡོད་གི། ཡ། ཕྱོགས་ནི་དེ་དང་དེ་དག་རྣམས་སུ་གང་གི་གྲགས་པ་རྣམ་མང་འཇིག་རྟེན་དང་། འཇིག་རྟེན་མིན་པར་རྣམ་དཔྱོད་རྒྱལ་བའི་ཚོགས་རྣམས་དག་གིས་གླུ་ལེན་དེ་དག་ཐོས་ཟེར་ནི་རེད། ཕྱོགས་ནི་དེ་དང་དེ་དག་རྣམས་སུ་ཟེར་གོ་ནོ། ད་གོང་ནས་བཤད་གོ་ནོ་ཁུ་གི་ས་ཆ་ཟིག་ག་མང་ང་ཟིག་རི་ཆེན་པོ་མང་ང་ཟིག་བརྩི་གི་ཡོད་ཀ། འོ་དེ་རེད། དེ་དག་རྣམས་སུ་གང་གི་གྲགས་པ་ཟེར་གོ་ནོ། སྤྲིན་གྱི་བཞོན་པ་གི་སྙན་གྲགས་དེ་དག་དེ་ཟེར། རྣམ་མང་འཇིག་རྟེན་དང་འཇིག་རྟེན་མིན་པར་ཟེར་གོ་ནོ། རྣམ་མང་འཇིག་རྟེན་གྱི་ཁམས་དང་འཇིག་རྟེན་ལས་འདས་པའི་ཁམས་རྣམས་སུ། འཇིག་རྟེན་ལས་འདས་པ་རྣམས་སུ། འདས་པར། ད་འཇིག་རྟེན་ལས་འདས་པར། རྣམ་དཔྱོད་རྒྱལ་བའི་ཚོགས་རྣམས་ཟེར་གོ་ནོ། དེ་ལ་མནོ་བསམ་གཏོང་མཁན་ཟེར་ནི་རེད། དེ་ལ་མནོ་བསམ་གཏོང་མཁན་དེ་ཟེར་ནི་རེད། དེང་སང་གི་སྐད་ཆ་བཤད་ན་རྣམ་དཔྱོད་རྒྱལ་བའི་ཚོགས་རྣམས་ཟེར་གོ་ནོ། དེ་ལ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དོན་དག་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཁམས་ཀྱི་དོན་དག་འདི་ལ་ད་དོ་ཁུར་བྱེད་མཁན། དོ་སྣང་བྱེད་མཁན། ཡང་ན་མནོ་བསམ་གཏོང་མཁན་ཐམས་ཅད་ཀྱི་རྒྱལ་བའི་ཚོགས། ད་དེའི་རྒྱལ་བའི་ཚོགས་ཀྱི་ནང་ན་ད་མང་གི་མོ། ས་ལ་རྒྱུ་བ། མཁའ་ལ་རྒྱུ་བ། ཆུ་ལ་རྒྱུ་བ་དེ་ག་ཡོད་ཀ། འོ་ད་མེ་ལ་རྒྱུ་བ། ད་དཔེ་བཞག་ན་མེ་ནང་ན་ཁུ་གེ་ཡོད་ནི་རེད། སྲོག་ཆགས་ཡོད་ནི་རེད། དེ་ཚང་མ་གི་ད་ཆི་རེད་ཟེར་ན། དེ་རྣམས་དག་གིས་གླུར་ལེན་དེ་དག་ཐོས། དེ་ཚང་མ་གི་དེའི་སྙན་པ་དེ་ད་གླུ་རུ་སྒྲོག་གི་ཡོད་གི་ཟེར་ནི་རེད། ད་དེ་དག་གི་ཁ་ནི་ད་ཚང་མ་གི་སྐྱེ་བོ་མཐའ་དག་གི། ཡང་ན་འགྲོ་བ་མཐའ་དག་གི་ད་ཁུ་གི་མཚན་སྙན་དེ་གོ་ད་གི་ཟེར། སྤྲིན་གྱི་བཞོན་པ་གི་མཚན་སྙན་དེ་གོ་ད་གི་ཟེར། ད་ད་ནི་ཆི་ཟེར་ཡོད་གི་ཟེར་ན། རྣམ་པ་ཐམས་ཅད་དུ་གྲགས་པ་མ་ཡིན་པའི་འདམ་ཆེན་པོ་བྱིང་བར་གྱུར་ཏོ་ཟེར་གི། ད་ཁུ་གི་ཆི་ཟེར་གོ་ནི་རེད་ཟེར་ན། ད་ཐང་ད་ཁོ་སྐྲག་ཐལ་ཟེར་ནི་རེད། ད་ནང་དུ་འདི་བྱེད་གོ་ནི་རེད། གྲགས་པ་མ་ཡིན་པའི་ཟེར་གོ་ནོ་མིང་ངན་བྱེད་གོ་ནི་རེད། ད་ཐང་ད་ཆ་ཡོང་ནས་ཟེར། རྣམ་པ་ཐམས་ཅད་དུ་ཟེར་གོ་ནོ་དེ་རེད། ད་ཐང་ད་ཆ་ཡོང་ནས། གྲགས་པ་མ་ཡིན་པའི་ཟེར་གོ་ནོ་མིང་ངན་གི་མི་གཙང་བའི་འདམ་ཆེན་པོར་ད་ཁོ་ལྷུང་ཐལ་ཟེར་ནི་རེད། ད་ཐང་ད་ཁོས་རྫས་དང་ཐལ་ཆེན་གོ་དེ་བྱེད་གོ་ནི་རེད། ཡ་ད་ཐང་ད་ཁོས་མྱིང་བཞག་ཐང་ད། ད་ཐང་ད་ཁོ་སྐྲག་ཐལ། དེ་འཇིག་རྟེན་དང་འཇིག་རྟེན་ལས་འདས་པར་ད་སྐྲག་ད་ནི། དེ་མོ་གི་ཁུ་གི་སྐྱེས་བུ་དམ་པ་ཟིག་ད་ཁོས་བསད་བཏང་ཟིག་ཟེར། ད་ཁོ་བ་ཀ་ལང་སྐྲག་ཐལ་ཟེར། སྤྲིན་གྱི་བཞོན་པས་གདེངས་ཅན་གྱི་བདག་པོ་ཅི་ཕྱིར་འདི་ལྟར་ཡིད་འབྱུང་བར་བྱེད་ཟེར། ད་དེ་སྤྲིན་གྱི་བཞོན་པ་གི་ཁུ་སྐད་ན་བྱེད་གོ་ནི་རེད། དུང་གི་ཚིག་ག་བྱེད་གོ་ནི་རེད། གདེངས་ཅན་གྱི་བདག་པོ་ཅི་ཕྱིར་འདི་ལྟར་ཡིད་འབྱུང་བར་བྱེད། ཁྱོད་ཆི་ཟིག་ག་ཡིད་འབྱུང་གི་ཡོད་ཟེར་ནི་རེད། དུང་གི་ཚིག་གིས། འདི་ཡིད་འབྱུང་བའི་གནས་མ་ཡིན་ནམ་ཅི་ཟེར། ད་ཤིང་ཁོ་རེ་དུ་ཟེར། ད་ནི་ད་ཅི་བྱེད་དང་ཨ། གནས་ཟེར་གོ་ནོ་དེ་བྱེད་དང་ཨ། ད་འདི་ཁ་སྐད་གི་བཤད་ན། འདིའི་སྟེང་འདིར་དོན་དག་འདི་གི་སྟེང་ན་ད་ཁོ། ཡིད་བྱུང་ན་མི་རིགས་ནི་རེད་ཟེར་ནི་དེ་རེད། ཡིད་བྱུང་ན་མི་ཆོག་ནི་རེད། མི་འོས་ནི་རེད། མི་འགྲིག་ནི་རེད། དེ་གི་ནང་དོན་དེ་རེད། རང་གི་ལུས་ཀྱི་བདག་གི་ལུས་འདི་ཁྭ་གདོང་ལས་ཡོངས་སུ་སོང་བ་ཁྱོད་ཀྱིས་བདག་ས་འོག་ལས་ཀྱང་ས་འོག་ཏུ་རྒྱུ་བར་བྱས་སོ། རང་གི་ལུས་ཀྱི་བདག་གི་ལུས་འདི་ཁྭ་གདོང་ལས་ཡོངས་སུ་སོང་བ་ཟེར་ནི་རེད། ཁོས་རང་གི་ལུས་ལ་བལྟས་ནས། ད་ཁོའི་ལུས་སྲུང་བཏང་ཟིག་ཟེར། ཁྱོད་རང་གི་སྲོག་ལ་བརྟེན་ནས་ཁོའི་སྲོག་སྲུང་བཏང་ཟིག་ཟེར། སྲོག་སྲུང་མཁན་པ་ཁྱེད་ད་ཆི་ཟིག་རེད་ཟེར་ན། ད་བདག་ས་འོག་ལས་ཀྱང་ས་འོག་ཏུ་རྒྱུ་བར་བྱས་སོ་ཟེར་གོ་ནོ། ད་ཁོ་དམྱལ་བ་ནས་དམྱལ་བ་བརྫངས་བཏང་ཟིག་ཟེར་ནི་རེད། དམྱལ་བའི་མཐིལ་འཕངས་བཏང་ཟིག་ཟེར། དམྱལ་བའི་གཏིང་རིམ་འཕངས་བཏང་ཟིག་ཟེར། དེ་གི་ནང་དོན་དེ་རེད། ད་ས་འོག་ལས་ཀྱང་ས་འོག་ཟེར་གོ་ནོ། དམྱལ་བ་ལས་ཀྱང་དམྱལ་བ་ཟེར་ནི་རེད། དམྱལ་བ་ལས་ཀྱང་དམྱལ་བ། དམྱལ་བའི་གཏིང་རིམ་འཕངས་བཏང་ཟིག་ཟེར། དེ་གི་ནང་དོན་དེ་རེད། བརྒྱལ་ཟེར་གོ་ནོ་གི། འ་ག་ཡ་བཏགས་འགྱ་འགྲེང་ངེ་འགྱེ་ལ་བཞག་འགྱེལ་གི་བྱེད་འབྲེལ་ལས་ཚིག་རེད། འགྱེལ་ཟེར་ན་ཁ་ལོག་སོང་ནི་རེད། གཅིག་གི་རྫོགས་བཏང་ན་ད་ག་ཡ་བཏགས་གྱ་འགྲེང་ངེ་གྱེ་ལ་བཞག་བརྒྱལ་ཟེར་ནི་རེད། ད་ཁྱེད་ཁོ་ས་འོག་འཕངས་བཏང་ད་ཟེར་ནི་རེད། དེ་གི་ནང་དོན་དེ་རེད། ད་ཁོ་དམྱལ་བ་འཕངས་བཏང་ཐལ་ཟེར་ནི་རེད། ཁ་གདངས་གིས། ཨ་ཡེ། ཇི་ལྟར་བརྩེ་བས་བརླན་པའི་སེམས་དང་ལྡན་པའི་བདག་ཉིད་ཆེན་པོ་འདི་བདག་གིས་བཟའ་བའི་སྤྱོད་ཡུལ་དུ་གྱུར་པའི་གདེངས་ཅན་རྣམས་ཀྱི་སྲོག་ཡོངས་སུ་བསྲུང་བའི་ཕྱིར་བདག་ཉིད་རང་ཟས་ཀྱི་དོན་དུ་ཉེ་བར་འོངས་སོ། དེས་ན་བདག་གིས་བྱ་བ་ཆེན་པོ་མ་ཡིན་པ། བདག་གིས་བྱ་བ་མ་ཡིན་པ་ཆེན་པོ་བྱས་སོ་ཟེར། ཨོ་ད་འདིའི་བ་གི་མ་འགྲིག་ཚུལ་ཟེར་ནི་རེད། ད་འདིའི་བྱང་ཆུབ་སེམས་དཔའ་འདི་སྤྲིན་གྱི་བཞོན་པ་ལ་མཚོན་རྒྱུ་ན། སེམས་མཛའ་བརྩེ་གིས་ཟིན་པ་རེད། བརྩེ་བས་ཟིན་པ་རེད། ད་འདི་ཀླུ་གི་སྲོག་སྲུང་རྒྱུ་གི་ཆེད་ལ་ད་ཁོའི་ཁ་ཟས་གི་ལོག་སོང་ནི་རེད། ད་དེས་ན་ད་ཁོས་བདག་གིས་བྱ་བ་མ་ཡིན་པ་ཆེན་པོ་བྱས་སོ་གསུངས་ནོ། ད་ཁོས་ཨེ་མེ། ལས་མི་ཉན་ནི་ཟིག་ད་ཆེ་ཟིག་ལས་བཏང་ཟིག་ཟེར་ནི་རེད། ལས་མི་ཉན་ནི་ཟིག་ཆེ་ཟིག་ལས་བཏང་ཟིག་ཟེར། མང་བས་ཅི་ཞིག་བྱ་ཟེར། བྱང་ཆུབ་སེམས་དཔའ་ཆེན་པོ་འདི་ཉིད་བསད་པར་གྱུར་ཏོ་ཟེར། ད་སྐད་ཆ་མང་བཤད་རྒྱུ་མེད་གི་ཟེར་ནི་རེད། སྐད་ཆ་མང་བཤད་རྒྱུ་མེད་གི་ཟེར་ནི་རེད། བྱང་ཆུབ་སེམས་དཔའ་ཆེན་པོ་འདི་ཉིད་བསད་པར་གྱུར་ཏོ་ཟེར་གོ་ནོ། ད་བྱང་ཆུབ་སེམས་དཔའ་འདི་ཤི་རྒྱུ་རེད་ཟེར་ནི་རེད། ད་ཁོ་བསད་ཅིག་ཅིག་བཞག་གོ་མོ། དེ་ག་ད་འདིར་བསད་པར་གྱུར་ཏོ་ཟེར་བཞག་པ་འདི་མང་བ་སྦྱར་བཞག་པ་ཟེར། ག་ས་ད་ཞག་བསད་ཟེར་གོ་ནོ་འདི་མང་བ་རེད་མོ། མང་བ་བརྗོད་དོན་ཆི་རེད་ཟེར་ན་ད་འདི་ཤི་རྒྱུ་རེད་ཟེར་ནོ་དེ་ཁ་མ་དེ་རེད། ཁྱོད་ག་ད་ཁོ་གི། ད་དེ་གི་མང་བ་དེ་བརྗོད་ནི་རེད། དེས་ན་གདུག་པ་ཆེན་པོ་འདི་དག་པར་བྱེད་པ་ནི་མེ་རབ་ཏུ་འཇིགས་པ་ལས་གཞན་མ་མཐོང་ངོ་ཟེར། ད་གདུག་པ་འདི་ཁོས་བྱང་ཆུབ་སེམས་དཔའ་དེ་གིས་བྱང་ཆུབ་སེམས་དཔའ་བསད་བཏང་ཟེར་ནས་དེ་ཤི་རྒྱུ་རེད། ཤི་སོང་ན། ད་ཁོ་གདུག་པ་ཆེན་པོ་རེད་ཟེར། བྱང་ཆུབ་སེམས་དཔའ་བསད་བཏང་ན་ད་ཁོ་གདུག་པ་ཆེན་པོ་རེད་ཟེར། ད་གདུག་པ་འདི་ལས་དག་པའི་ཐབས་གཅིག་མ་གཏོགས་མེད་གི་ཟེར་ནི་རེད། རང་ག་གཉིས་དང་ཕྱོགས་འགྲོ་དེ་རེད་ཟེར་ནི་རེད། དེ་གི་ད་ཆི་རེད་ཟེར་ན་འདིར་ད་མེ་ལ་རབ་ཏུ་འཇིགས་པ་ལས་གཞན་མ་མཐོང་། ཁོ་རྟ་གདོང་གི་མེ་གི་ནང་མཆོང་རྒྱུ་མ་གཏོགས་ད་བཀོད་པ་ཟིག་མེད་གི་ཟེར་ནི་རེད། བཀོད་པ་ཟིག་མེད་གི་ཟེར་ནི་རེད། ད་འདིར་ཞིག་གི་གནས་ལུགས་ཆེན་པོ་བཤད་དགོས་ནི་རེད་ཡ། ཨ་ཆེ་གཏམ་རྒྱུད་འདི་མར་བལྟས་ལས་སོང་དུས་སྐབས་སུ། ད་ཡིད་ལ་མང་བོ་འཆར་གྱི་ཡོད་གི། དཔེ་བཞག་ན། མྱི་དཔེ་ལེན་གྱི་ན་རྩུབ་པོ། འགྲོ་བ་ཡིན་ན་འགྲོ་བ་རྩུབ་པོ། འགྲོ་བ་སེམས་ཅན་གྱི་ནང་ན་དེ་རྩུབ་པོ་མང་གི་རེད་ལ། རྩུབ་པོ་མང་གི། མྱི་ལ་མཚོན་གྱི་ན། ཁོ་གི་སྤྱིར་བཏང་སྲོག་ཆགས་མང་བོ་གི་ནང་ན། སྤྱིར་བཏང་གི་སྲོག་ཆགས་མང་བོ་གི་ནང་ན། འགྲོ་བ་མང་བོ་གི་ནང་ན་མྱི་འདི་ཧ་ཅང་གི་མཐུ་སྟོབས་ཅན་ཟིག་མ་ར། ད་ལྟ་ཚང་མ་ཤེས་གི། ད་དཔེ་ལེན་གྱི་ན་ཨ་ཆེ་གཏམ་རྒྱུད་གི་ནང་གི་ཁ་གདངས་ལྟ་བུ་ཡིན་ན། དེ་ཙ་མོ་ཙ་མོ་ཟིག་རེད། ཁ་མྱི་ཟིག་གི་བ་ནི་ཟིག་མ་རེད། འཐབ་འཁྲུག་རྒྱག་ན་འཐབ་ན་མྱི་ཟིག་གི་བ་ནི་ཟིག་མ་རེད། ཁ་གདངས་ལྟ་བུ་མཚོན་གྱི་ན། དེ་བཞིན་དུ་གཅན་གཟན་གི་ནང་ན་མང་གི། ཨ་ཆེ་མྱི་གིས་མི་ཐུབ་ནི་མང་གི། ད་རྫོགས་མེད་གི། སྟག་གཟིག་དོམ་དྲེད། ད་འཕར་སྤྱང་ལ་སོགས་པ་མྱི་གིས་མ་བ་ནི་ཏག་ཏག་རེད། རེད་དྲ། ད་འདི་འདུལ་དགོས་ན་འདུལ་བའི་ཐབས་གཉིས་ཡོད་ནི་རེད། གཅིག་བཙན་ཤེད་ཀྱིས་འདུལ་དགོས་ནི་རེད། བཙན་ཤེད་ཀྱིས་འདུལ་ཐུབ་ནི་མི་ཐུབ་ནི་གཉིས་ཀ་ཡོད་ནི་རེད། ད་ཨ་ཆེ་དེང་སང་བཤད་གོ་ནོ་གི་དཔེ་བཞག་རྒྱུ་ན་གླང་བོ་ཆེ་ལྟ་བུ། ད་སྟག་གཟིག་དོམ་དྲེད་ལ་སོགས་པ་འདི་མོ་བཙན་པོ་ཡིན་ན་དེང་སང་ཚན་རིག་ཆོ་ཚན་རིག་ཡོད་གི། འདུལ་ཐུབ་ནི་རེད། ན་གལ་ཏེ་ཁ་གདངས་ཟིག་དེ་མོ་ཟིག་ཐོན་གཏོང་རྒྱུ་ན་ད་ཚན་རིག་གིས་ར་བ་ནི་མ་རེད། དཔེ་བཞག་ན། ཚན་རིག་གིས་ར་མ་བ། ཚན་རིག་གིས་མ་བ་ནི་མང་གི་མོ། ན་དེ་ལྟ་བུ་ཆི་ཟིག་གིས་འདུལ་དགོ་ནི་རེད་ཟེར་ན། ད་བྱམས་སྙིང་རྗེ་གི། མྱི་གི་ཤེས་རབ་ཀྱིས་འདུལ་དགོ་ནི་རེད། བྱམས་སྙིང་རྗེ་གི་ཤེས་རབ་དེ་ཁ་གིས་ད་འདུལ་དགོ་ནི་རེད། དེས་ན་ད་གཞུང་གི་ཕ་རོལ་འདུལ་དགོ་ན་ད་ཐབས་འདི་གཉིས་རེད། གཅིག་ཡིན་ན། ད་མྱི་ཕན་ཚུན་ཡིན་ན་ལ་དེ་རེད། གཅིག་ཡིན་ན། དཔུང་ཤེད་ཀྱིས་འདུལ་དགོ་གི། དཔའ་གིས་འདུལ་དགོ་གི། དཔུང་ཤེད་ཀྱིས་འདུལ་དགོ་གི། བཙན་ཚུགས་ཀྱིས་ད། དྲག་ལས་ལ་བརྟེན་ནས་འདུལ་དགོ་གི། གཅིག་ཡིན་ན། དྲག་ལས་ཡེད་མི་དགོ་གི། བྱམས་སྙིང་རྗེ་ལ་བརྟེན་ནས་འདུལ་ཐུབ་གི་ཟེར། ད་འདིར་བཤད་གོ་ནོ་ད་ཆི་རེད་ཟེར་ན། མྱི་ཡིན་ན་སྤྱིར་བཏང་ཡིན་ན་ད་ནུས་མེད་རེད། ཤེས་རབ་དང་ལྡན་ན། འདིའི་དོན་ཡིན་ན་བྱ་ཁྱུང་ལྟ་བུ་ཡིན་ན་ལ་ལུས་བོངས་དེ་མོ་ཟིག་ཆེ་ནས། དེ་ལ་ཀ་སེམས་དེ་མོ་རྩུབ་པོ་གདུག་རྩུབ་གི་ཁུ་གི་སེམས་དེ་མོ་ཡོད་ན་ར་ད་ཤེས་རབ་གིས་ཁུ་རྩ་མོ་ཡིན་ལ་འདུལ་ཐུབ་གི། འདུལ་རྒྱུ་ཡོད་གི་ཟེར་ནོ་དེ་གི་གནས་ལུགས་དེ་བཤད་གོ་ནི་རེད། དུད་འགྲོ་ཡིན་ན་ར་ཁུ་འདུལ་ཐུབ་གི། འདུལ་རྒྱུ་ཡོད་གི་ཟེར། བྱམས་སྙིང་རྗེ་གི་ཁུ་གི་བྱེད་པ་དེ་ལ་བརྟེན་ནས་ད་འདུལ་ཐུབ་གི་ཟེར་ནོ་དེ་མོ་གི་གནས་ལུགས་དེ་ད་བལྟས་ན་ད་དེ་ཡོང་གི་ད་ནི་རེད། དེས་ན་ད་མྱི་ཟིག་ག་ད་སྙིང་རྗེ་སྒོམ་ཆི་མོ་མྱི་རྩུབ་པོ་ཟིག་ཡིན་ན་ལ་སྙིང་རྗེ་སྒོམ་ན་ད་དེ་གི་སེམས་ཉིད་ཀྱི་ཡོད་ནི་རེད་ཟེར་ནོ། བྱ་ཁྱུང་ལྟ་བུ་ཡིན་ན་ར་སེམས་ཉིད་ཀྱི་ཡོད་ནི་རེད་ཟེར། འགྱོད་པ་སྐྱེ་རྒྱུ་ཡོད་ནི་རེད་ཟེར། ཁོ་སྡུག་ཁ་འདག་གོ་ན་ཁོ་ཉེས་ཆུང་གོ་གི་ཟེར་ནོ་དེ་མོ་གི་ཁ་ད་བསམ་བློ་དེ་སྐྱེ་བཏང་ཟིག་མོ། ཨོ་དེ་རེད། དེ་ན་ད་འདིར་མེ་ལ་རབ་ཏུ་འཇིགས་པ་ཟེར་གོ་ཀ། མེ་ལ་རབ་ཏུ་འཇིགས་པ་འདི་ཆི་རེད་ཟེར་ན་ད་ཕྱི་རོལ་བ་གི་སྐབས་ཐོག་དེ་གི་སྡུག་ཁ་འདག་པའི་ཐབས་རེད། ད་ཕྱི་རོལ་བ་གི་མྱེ་ཞིག་ན་སྡུག་ཁ་འདག་ཟེར་གི། དུག་འཐུང་ན། སྡིག་ཤ་འདི་ག་ཟེར་གྱི། གཡང་ལ་མཆོངས་ན་སྡིག་ཤ་འདི་ག་ཟེར་གྱི། ཆུ་ལ་ལྕེབས་ན་ཁུ་སྡིག་ཤ་འདི་ག་ཟེར་གྱི། སྒག་དེ་ཤི་ན་སྡིག་ཤ་འདི་ག་ཟེར་གྱི། སྒག་དེ་ཤི་ན་ཟེར་གོ་ནོ་སྐེ། སྐེ་ཁུ་སྐེ་རྒྱབ་དེ་དང་། སྡིག་ཤ་འདི་ག་ཟེར་གྱི། དེ་འཕྲོ་ད་མདུང་གི་རྩེ་ལ་མཆོང་བ། མདུང་ཡར་ར་བཙང་བཞག་དང་ཧོ་ལ་འགྱེལ་ན་འདིར་ས་ཐོག་ནས་ཡར་ར་མདུང་ཟིག་བཙང་དང་། ཁང་ཐོག་ག་སོང་བ་མ་འཁོར་མདུང་གི་ཀླད་ཀ་བརྡབ། འོག་སྒོ་ནས་ཡར་ར་ཕུག་སྤྱི་བོ་གི་བར་དུ་ཡར་ར་ཕུག་དེ་ག་ཤི་སོང་ན་ད་སྡིག་ཤ་འདག་འགྱོ་བ་ཟེར་གྱི། ཐར་བ་ཐོབ་འགྱོ་བ་ཟེར་གྱི། སྡིག་ཤ་འདག་ནི་མི་ཚད་གི། ཐར་བ་ཐོབ་འགྱོ་བ་ཟེར་གྱི། ད་དེ་མོ་གི་ཕྱི་རོལ་བ་ལ་དེ་མོ་གི་ཁུ་སྡིག་ཤ་འདག་པའི་ཐབས་དང་ཡང་ན་ཐར་བ་ཐོབ་པའི་ཐབས་མང་ང་བཤད་ཀྱི་ཡོད་ནི་རེད། ད་དེ་བཤད་གོ་ནི་རེད། འདི་རེད་ལ་ཁུ་བྱ་ཁྱུང་གི་ར། བྱ་ཁྱུང་གི་ར་དེ་བཤད་གོ་ནི་རེད། ད་ཁོ་སྡིག་ཤ་འདག་པའི་ཐབས་ཟིག་དགོས་ན་ད་ཁོས་རང་གི་རང་གི་མྱེ་སྲེག་དགོས་གི་ཟེར། དེ་བཤད་གོ་ནི་རེད། ད་འདི་གི་ངས་གོང་ནས་བཤད་ནོ་ཐར་བ་ཟེར་ན་ཆོག་གི། ད་སྡིག་ཤ་འདག་པའི་ཐབས་འདི་དང་འབྲེལ་ཡོད་གི་ངས་གཏམ་རྒྱུད་ཟིག་བཤད། འདི་དང་འབྲེལ་ཡོད་གི་གཏམ་རྒྱུད་ཟིག་བཤད། ད་སྤྱིར་བཏང་ཆོ་ངས་བཤད་རྩིས་གི་མེད་དེ། རྒྱུ་མཚན་ཆི་རེད་ཟེར་ན་ཆོ་དུས་ཚོད་གི་ལོང་རྒྱུ་མ་རེད་ཟེར་ནས། ད་སློབ་གྲྭ་སྔ་མ་ནང་བཞིན་དུ་ད་ཤར་རྒྱག་ཨབ་ལ་འགྱོ་པ་དེ་བསམ་དགོས་གི་ར། ད་ཕལ་ཆེར་འདང་རྒྱུ་རེད་པ། ད་འདང་ན་ངས་གཏམ་རྒྱུད་འབྲེལ་ཡོད་གི་གཏམ་རྒྱུད་ཟིག་བཤད། འབྲེལ་ཡོད་གི་གཏམ་རྒྱུད་ཟིག་བཤད། ད་གཏམ་རྒྱུད་འདི་དེ་མོ་ཟིག་རེད་ཡ། སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་བཞུགས་ནས་དེའི་སྐབས་ཀྱི་གཏམ་རྒྱུད་ཟིག་རེད། སྐུ་བཞུགས་ནས་དེའི་སྐབས་ཀྱི་གཏམ་རྒྱུད་ཟིག་རེད། སྐུ་བཞུགས་ད་ནས་དེའི་སྐབས་ཀྱི་གཏམ་རྒྱུད་ཟིག་རེད། ད་མཉན་ཡོད་ཀྱི་ས་ཆ་དེ་ར་ད་ཁྱིམ་བདག་ཟིག་ཡོད་གི། ཁྱིམ་བདག་དེ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་བདག་ཟིག་རེད། ད་དེ་ཆུང་མ་ཟིག་ཡོད་གི། ཆུང་མ་ར་གཉིས་ཀ་ཞིག་བརྩེ་དུང་ཧྲ་ནས། ད་དེ་གཞུག་ནི་ཁི་གཉིས་ཀ་གཉེན་སྒྲིག་གི་དེ་ནོ་ཟ་གི། ད་ཞ་ཡི་ཟིག་སོས་ཟིག། ཞི་ལུ་ཟིག་སོས་བཏང་ཟིག། ཞི་ལུ་ཟིག་སོས་བཏང་ཟིག། ཞི་ལུ་སོས་ད་ཞི་ལུ་དེ་གཞུག་ནི་ཡར་ར་ལག་ཁྱག། ཡར་ར་ལག་ཁྱག་ཡོང་ད་ཟ་རི་ཉན་དགོས་དུས་ད་ཕལ་ཆེར་དེ་མོ་རེད་པ། དེ་མོ་ཟིག་གི་མཚམས་དེར་ད། ད་ཁི་ག་ཅིག་ཆི་ཟིག་ནི་རེད། ད་ངས་གཏམ་རྒྱུད་དེ་ཙིག་ཟིག་ཁ་སྐད་ལ་བཤད་ལ་དང་། ཁི་ག་དགའ་ནི་ཞི་མོ་ཟིག་ཡོད་གི། དེར་ད་ཁི་རོགས་པ་ཟིག་ཡོད་གི་ཡ། ཁི་གི་རོགས་པ་དེ་བས་ཉིན་ཟིག་ད་ཁོ་ལ་ཨ་ཉ་ཞི་མོ་དེ་ག་འགྱོ་ཟིག། ཉིན་དཀར་ཟིག་རེད། འགྱོ་ཟིག་ད་ཁི་གཉིས་ཧ་ར་ཁྱིམ་ཚང་དེ་ག་སོང་ཟིག། ཁྱིམ་ཚང་དེ་ག་སོང་དུས་འཁོར་ཐོག་ན་ཞི་མོ་གི་བལྟས་ད་གི། ཞི་མོ་གི་མེ་ཏོག་གི་ཆུན་པོ་བླངས་ཁྱེར་ངོ་མར་ཧང་ཁི་གི་ལུས་སྟེང་ཧང་བཏང་ཟིག། ད་དེ་གི་ནང་དོན་དེ་ཆི་རེད་ཟེར་ན། ད་བརྩེ་དུང་གི་ཁི་གི་ཆི་ཟེར་གོ་ནི་རེད། བརྩེ་དུང་དང་ལེན་བཏང་ནོ་གི་རྟགས་དེ་མོ་ཟིག་རེད་ཡ། དེ་ད་དེའི་རྩིབ་གི་ཞི་ལུ་གི་ད་བཤད་རྒྱུ་བ། ཁྱེད་ན་གཞུང་གི་ན་རྒྱ་གར་ཡིན་ན་ད་ཁོ་དེ་རིང་ཁྱེད་ཀ་ཡོང་རྒྱུ་ཟིག་ལ་དེ་ཡིན་ན་ད་ཕ་མ་ཚོ་ཡིན་ན་ཆི་ཟེར་གོ་ནི་རེད། ཚང་མ་ཡོང་ང་ང་ན་བུ་དེ་མགྲོན་བསུ་ཡི་ད་དེ་མོ་ཡིན་ན་དེ་མོ་ཟིག་རེད། དེ་ད་རོགས་པ་གི་ད་བཤད་རྒྱུ་བ་ཡ། འདི་གཉིས་ཀ་ལྐོག་འབྲེལ་ཡོད་གོ་ནི་མ་གཏོགས། ལྐོག་འབྲེལ་ཡོད་གོ་ནི་མ་གཏོགས་དོན་ངོ་མ་གི་ཕ་མ་ཟིག་ཤེས་མེད་གི་ཟིག། དེ་ན་ད་འདི་ཁྱིམ་ཚང་དགའ་ཟིག་མ་རེད་ཟེར། ཀུན་སྤྱོད་ཡོད་ནི་གི། རྒྱ་སྐད་བཤད་ན་ཅ་ཅོ་ཟེར་གོ་ནི་རེད། ད་ཁྱིམ་ཚང་གི་སློབ་གསོ་ཡོད་ནི་ཀུན་སྤྱོད་ཡོད་ནི་ཁྱིམ་ཚང་ཟིག་ད་མ་རེད་ཟེར། ཞི་མོ་ར་འདི་གཉིས་ཁ་རོག་ཐུག་གི་ད་གི་ཟེར། ད་ཁི་གི་ཞི་ལུ་དེ་དྲིས་ཟིག། ཁྱེད་ན་ཁྱིམ་ཚང་ཤེས་གི་བཞག་མེད་ནི་ཟེར་དེ་ཟེར། ཁྱིམ་ཚང་ཤེས་གི་བཞག་མེད་ནི་ཟེར་དུས་སྐབས་སུ་ཞི་ལུ་གི་ཁྱིམ་ཚང་ཤེས་གི་བཞག་བཞག་བ་ཟེར་དེ་ཟེར། དེ་ཟེར་ཟིག་ར་ད་ཁི་གི་རོགས་པ་གི་ད་ན་མ་སོང་ཟིག་ཡ། ད་འགྱོ་འགྱོ་འགྱོ་ད་ཉན་དེ་ཀ་མ་འགྱོ་ཟེར་ད། ཕལ་ཆེར་འདང་ན་ཉན་མེད་གི། ཞི་མོ་ཁུར་མི་ད་མེད་གི་ཕལ་ཆེར། དེ་ཟེར་ད་ཁ་ནང་འགྱོ་གི་མ་བཞག་གི་ད། ད་འདི་སོང་ན་ད་ཁྱིམ་ཚང་འདི་ཁྱིམ་ཚང་དགའ་ཟིག་མ་རེད། དེ་ན་ད་མ་འོངས་ན་ཁྱོད་ཧྲ་རྒྱུ་མ་རེད་ཟེར། དེ་ད་ཁྱི་ལ་བཙན་པོ་ལ་ཁྱི་ལ་ད་སྲང་སོང་ཟིག་ཡ། སྲང་སོང་ད་འཁོར་འཁོར་འཁོར་ད་སྲང་ན་འཁོར་ད་ཉིན་གང་གོ་སྲང་ན་ད་ཁི་གི་ད་ཁི་རོགས་པ་གི་ད་ཁྱི་ལ་འཁོར་ད་ས་རི་ཀ་ཚ་ཟིག་ད་ཕྱིར་ར་ཁྱི་ལ་འོང་ད་ཁི་གི་ཕ་གི་རྩ་ཁྱི་ལ་འོང་ཟིག་ཡ། ཕ་གི་རྩ་བ་ཁྱི་ལ་འོང་ད་ཆི་རེད་ཟེར་ན་ད། ད་དེ་རེད་ཟེར་ད། ཁྱེད་ཀྱི་ཞི་ལུ་དེ་མོ་ཟིག་འགྱོ་གི་ད་གི། དེ་ནས་ད་ཁྱིམ་ཚང་དེ་ཀ་དགའ་ཟིག་མ་རེད། མ་འོངས་པ་ན་ད་ཧྲ་རྒྱུ་མ་རེད་ཟེར། ངན་ལང་འབྱུང་རྒྱུ་ཟེར་གོ་ནི་རེད། ད་ནང་དོན་འདྲ་མོ་བཀྲ་མི་ཤིས་པ་གི་མཚན་མ་འབྱུང་རྒྱུ་རེད་ཟེར། བཀྲ་མི་ཤིས་པ་གི་དོན་དག་འབྱུང་རྒྱུ་རེད། དེ་ན་ད་ཁོས་དེ་རིང་ཉིན་གང་གོ་ཁོའི་མགོ་གཡོག་གི་སྲང་ཁྱེར་ནི་ཡིན། ད་ཁྱོད་རང་ག་དཔེ་བཏང་ནས་དེ་དགོང་ཁྱོད་རང་གི་སྲང་ང་སྡོད་ཟེར། ད་ཟེར་ཟིག། དེ་གི་ད་ཕ་གི་བཤད་རྒྱུ་བ་ད་བཀའ་དྲིན་ཆེ། ཁྱོད་བཀའ་དྲིན་ཆེ། ད་ཁྱོད་དེ་འགྲིག་གི་ལས་ནོ་འགྲིག་གི། ད་ཟེར་ནས་ད་ཁ་ཁྱེར་སོང་ཁང་བ་ཟིག་གི་ནང་བཅུག་བཏང་། ཕ་གི་ཁོ་ཁང་བ་ཟིག་གི་ནང་བཅུག་བཏང་། ད་ཁི་ནང་ན་ད་གཅིན་གཏོང་སྐྱེ་སྐོར་ར་དེ་མོ་དེ་ཟེར་གོ་ནི་ར། གཅིན་བཏང་ན་ད་ཆེ། ད་རྒྱ་གར་འདི་གཅིན་བཏང་ན་ལ་བྱ་བ་མང་ནི་རེད་ད། ཆུ་དགོས་ནི་རེད། ས་དགོས་ནི་རེད། ད་དེ་མང་ང་མང་ཟིག་དགོས་ནི་རེད། ད་ཆུ་ལ་ས་ལ་གྱོ་མག་ལ་དེ་མོ་དེ་ཚང་མ་ནང་བཞག་བཏང་། ད་ཕ་ཁི་ག་སྒོ་ཁ་འདི་ཉལ་ད་དེ་ཙིག་སྲུང་། དེ་ཉལ་དེ་ད་ཞི་ལུ་གི་ད་བུད་ཟིག་བ་ཟིག་ད་ཨ་ཕ་ལ་ཨ་ཕ་ཟིག་ལ་བུད་ཁོ་སྒོ་ཕྱེས་ཟིག་ད་ཟིག་ཁི་སྒོ་ཟྭ་རྒྱག་བཏང་ད་དེ་ནི་དེ་ད་ཨ་ཕ་ཆི་རེད་ཟེར་ནི་རེད། ཁོ་གཅིན་གཏོང་རྒྱུ་ཡོང་གི་ཟེར་ནི་རེད། འོ་གཅིན་གཏོང་ན་ཁྱེད་དེ་གྲ་སྒྲིག་ཞོག་ཁྱེད་དེར་འཐུང་བ་གཏོང་ཟེར། ཡ་ད་ཡང་བཀོད་པ་མེད་སོང་ཟིག་ཁ། ད་ནི་བར་ཟིག་ག་ཡང་ཁུ་གི་ཡང་ཨ་བ་ཨ་བ་ཨ་བ་ཟེར་རེད་ཟེར། ཆི་ཆི་ཀུ་ནས་ཟེར་དེ་ཁོ་ཁྱོ་ག་གཏོང་རྒྱུ་གི་ཟེར། འོ་ད་ཁྱོ་ག་ལ་དེར་འཐུང་བ་སོང་འཐུང་ད་ཆོག་ཁི་ཁྱོ་གྲ་སྒྲིག་ཞོག་ཁྱོ་ག་གཏོང་ཁྱི་གུ་ཚང་མ་གྲ་སྒྲིག་ཞོག་ཟེར་དེ། ཡ། ད་བཀོད་པ་མེད་སོང་ཟེར། དེ་ནས་ད། བར་ཟིག་འགོར་ཡང་ཨ་བ་ལ་ཨ་བ་ཟེར་ལེ་ཟེར། དེར་ད་ཨ་བ་གི་ཁྱེར་སོང་སྒོ་ཤེས་ལ་ཆི་ནི་རེད་ད་ཁྱོད་དེ་ར་ཟིག་ཁི་ཁྱོད་སྲུང་དོན་ཆི་ཟིག་རེད་ཟེར་ན། ཁྱོད་ཅིག་དགའ་ཟིག་ཨེ་ཉན་ན་དེ་འདོད་གོ་ནི་རེད་ཟེར། ཁོ་ཤི་སོང་ན་ཤི་སོང་ནི་རེད། གཅིག་ར་མ་རེད། མ་འོངས་པ་ན་ཁྱོད་དགའ། ཁྱོད་དོན་དག་ཟིག་ག་འཕྲད། དེ་ནས་ཁྱོད་ཤི་གོ་ནོ་དེ་ལྟས་ཁོས་དེ་དེ་ལྟ་རྒྱུ་ལ་གཉིས་ཀ་ཁོ་ང་སི་ཤི་སོང་མ་ཧྲ་ནི་རེད་ཟེར། ཧ་གི་དུག་ཟིག་བཏང་ཟིག་ཡ། དུག་ཟིག་བཏང་ད། ཁི་ག་འདོད་པ་དབང་དུ་བརྩེ་དུང་གི་དབང་སོང་ད་ནི་རེད། ཞི་ལི། ཀྱི་ཟིག་ལང་ཀྱང་འོ་གཅིག་རྒྱབ་བཏང་ཟིག་ད་ཁྱོད་ཤི་ན་ཧྲ་ན་ད་དུས་ད་ཤི་ལ་སོང་ཟིག་ད་ཤི་ན་ཧྲ་ན་ད་ཤི་ན་ཆོག་གི་ཟིག་ལ། གཅིག་རྒྱབ་མགོ་བཅད་ལང་ཟིག་ཧ་གི་མགོ་བཅད་བཏང་ཟིག་ཐང་ཨང་བཏང་ཟིག་དེར་ད་ཁི་གི་ད་ཧ་སེ་བཏང་ནི་ར། དེར་ད་ཁི་གི་ཀྱི་དུ་ཁྱེར། ཀྱི་དུ་འོ་ཀྱི་དུ་བཞག་བཏང་ང་། དེ་གི་ད་ཁི་ཞི་མོ་ཁེ་སོང་། ཞི་མོ་ཁེ་སོང་དུས་ད་ཁི་མྱི་བསད་བཏང་ནོ་ད་ཁི་འདར་གི་ད་ནི་རེད། འདར་གི་ད་ནི་ད་ཁི་ད་ཞི་མོ་གི་བཤད་རྒྱུ་བ་ཁྱོད་ཆི་ནི་རེད། ཁྱོད་སྐྲག་དགོས་ནི་མ་རེད། སྐྲག་དོན་ཅི་ག་མེད་ལ། འདི་ར་མོ་མི་ནི་གཅིག་ར་མེད། ཨ་ཉི་ག་ཁུར་མི་ནི་མེད། ཁྱོད་སྐྲག་དགོས་དོན་གཅིག་ར་མེད་ནི་མ་རེད་ཟེར། ཞི་མོ་གི་ད་ཟེར་ཟེར། དེ་ད་ཁི་ཞི་མོ་དགའ་གི་འཇུག་རྒྱུ་ཟེར་ད་ཁི་བཤད་བཏང་ཟེར་ཡ། དེ་མ་རེད། ཁོས་ཁྱོད་དོན་དག་ཁོ་ཧ་སེ་ལང་བཏང་ཟེར་དུག་ཟིག་བཏང་ཟིག་དེ་ནས་ད་ཞི་མོ་གི་བཤད་རྒྱུ་བ་ཡ་ད་མ་འགྲིག་ཟིག་འདི་འདི་མོ་མྱི་ཟིག་རེད་མོ། ད་ཚོགས་མི་རྒྱུ་ཟིག་རེད་མོ། བརྩེ་དུང་གི་དོན་དག་རང་གི་ཧ་ཚོ་སེ་ལང་བཏང་ན། ནམ་ཉི་མ་ཟིག་ག་ཞིག་ཟིག་གི་མོ་ར་གསོད་རྒྱུ་གི་ཉེན་ཁ་ཆེ་ནི་རེད་འདི། ཟེར་ད། ཞི་མོ་གི་ས་མ་དུ་མོ་ཟིག་དྲན་ན། ཡ་ད་ཁྱོད་འདིར་སྡོད་ད། ཁོ་མོ་ཡར་འཁོར་ཐོག་ཞིག་ཡོད་དང་ད་ཡོང་ཟིག་དེར་ད་འཁོར་ཐོག་སོང་དང་ད་འཁོར་ཐོག་ནི་ད་ཀི་ད་དང་ཟིག་ཡ། མྱི་བསད་དང་ཐ་མྱི་བསད་དང་ཐ་ཟིག་ད་ཀི་ད་དང་ཟིག་ཡ། ཀི་ད་ནི་ར་ད་ཁ་བྲིས་དང་ཟིག་བྲིས་ཡོང་། ཀྱི་དེ་ཁི་ཚི་ཁི་སོ་ཀྱི་ཀོ་ཀྱི་ཁྱེར་སོང་ཁི་ཚང་གི་སྒོ་ནང་ན་མར་ཧང་དང་སྒོ་ཁ་ནང་དང་། ད་མྱི་ཚང་མ་རྒྱུག་ཡོང་དུས་སྐབས་སུ་ད། མྱི་བསད་དང་ཐ་སོ་མཁན་པ་བྲིས་ཐ་ཀྱི་འདི་སོ་སོ་ཀྱི་ཀོ་ཀྱི་འདི་རེད་ཟེར་ལ། བལྟས་ན། ད་ཚང་མ་གི་ད། རྐུ་མ་མེད་གི། སོ་མཁན་པ་མེད་གི། ཁི་བསད་དང་ཟིག་འདོད་གོ་ནི་མ་རེད། དེ་ནས་འོ་ཞི་མོ་གི་ཅང་མ་ཤེས་ཟིག་ཡ་ད་ནི་ད་ད་ཁི་གི་ད་འདང་ཟིག་རྒྱབ། ད་ཁི་གི་ཧ་གི་བེམ་པོ་དེ་དག་ད་དག་ཟིག་བེམ་པོ་དེ་དག་ལས་དེ་གུ་ཁྲི་སྐབས་སུ་ད་ཁ་སེམས་མ་འགྱོད་པ་ཟིག་སྐྱེས་བཏང་ཟིག་ཡ། འགྱོད་པ་སྐྱེས་བཏང་ད་ཆི་རེད་ཟེར་ན་ད་ཁི་ཡམ་ད་མ་འགྲིག་ཟིག་ཁོས་རང་གི་ཧ་བསད་བཏང་ནི་རེད་ཟེར། ཧ་བསད་བཏང་ནི་རེད་ཟེར། ད་ཆི་ཟིག་ཡིན་རྒྱུ་ཟེར། དེར་ད་ཁི་མི་རྟག་པ་མི་རྟག་པ་གི་ཁི་གི་ད་སྟོན་པ་མང་བོ་དཀའ་ཐུབ་པ་མང་བོ་ནང་ན་ཡོད་ནོ་དེ་མོ་མང་བོ་ད་ཁི་འགྲིག་སོང་ནི་རེད། ཁོས་ཧ་བསད་བཏང་ང་ར་ད་ཁི་དྲང་མོ་བཤད་ཟིག་ད་འདི་སྡིག་པ་འདག་པའི་ཐབས་ཟིག་ཡོད་ནི་ཨེ་རེད་ཟེར། ད་ཟེར་དུས་སྐབས་སུ་ད་ད་ད་གི་གོང་གི་སྐད་ཆ་དེར་ཁ་ད་ཚང་མ་གི་བཤད་ཟིག་ཡ། ཁ་ཁི་ཁྱོད་སོང་མྱེ་ནང་མཆོང་བ་ཐོངས་ཟེར། ཁ་ཁི་སོང་ཆུ་ནང་ང་གཏོང་བ་ཐོངས་ཟེར། ཁ་ཁི་སོང་ཁི་གི་ཐག་པ་གི་བཅད་པ་ཐོངས་ཟེར། ད་དེ་མོ་མང་ང་བཤད་བཏང་ཟིག་ཡ། ད་དེ་གི་དེ་ཁི་ཨ་དག་ཉི་རི་ཁ་ཆེན་ཟེར། ཁི་གི་འདི་ག་འདང་ཟིག་རྒྱབ་ནི་རེད། འདང་ཟིག་རྒྱབ་ད། མ། དེ་ཚང་མ་ཤི་བའི་ཐབས་རེད་མ་གཏོགས། སྡིག་པ་ནག་པོའི་ཐབས་ཟིག་བ་གི་མ་རེད་མོ། ཁྱོད་དེ་ཤི་བའི་ཐབས་ཏག་ཏག་རེད་མོ། ཤི་རྒྱུ་ཏག་ཏག་རེད་མོ། ཆི་ག་ཤི་གོ་ནི་ཏག་ཏག་རེད་མོ། མྱེ་མཆོང་ན་ཤི་འགྱོ་གི་ཡ། ད་དེ་ཤི་རྒྱུ་རེད་ཁོ་ཐག་རེད། ཤི་རྒྱུ་ཟིག་རེད་དེ། ཆུ་མཆོང་ན་དེ་ཤི་རྒྱུ་ཟིག་རེད། བྲག་ནང་ང་བཏང་ན་དེ་ཤི་རྒྱུ་ཟིག་རེད། དེ་ཚང་མ་ཤི་རྒྱུ་ཏག་ཏག་རེད། བཅད་ན་ཤི་རྒྱུ་ཟིག་རེད། ད་དེ་ཚང་མ་ཤི་རྒྱུ་ཏག་ཏག་རེད། དགག་ཟེར་ན་དེ་ཚང་མ་ཤི་རྒྱུ་ཏག་ཏག་རེད་ད། ད་ཁུག་ཟེར་བ་དེ་ད་མ་རེད། དེ་ཐར་བ་ཐོབ་རྒྱུ་ཟིག་ད་ལ། སྡིག་པ་དག་རྒྱུ་ཟིག་བྱུང་གི་མ་རེད། སྡིག་པ་ནག་རྒྱུ་གི་ཐབས་ཟིག་བྱུང་གི་མ་རེད་ཟེར་ནས། ད་ཁ་ཙིག་ཟིག་ཆི་ཟིག་ནར་ཆི་ཡི་མ་ཤེས་ཡ། དེ་ག་ཚ་ར་ཡོང་གི་སྐབས་སུ་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་དགེ་སློང་ཟིག་ཡོད་ནི་རེད། དགེ་སློང་དེ་གིས་ད་ཚིགས་བཅད་ཟིག་འདོན་གོ་ནི་རེད། དགེ་སློང་དེ་གིས་ད་ཚིགས་བཅད་ཟིག་འདོན་གོ་ནི་རེད། སྡིག་པའི་ལས་གང་དང་གང་ཟིག་བྱས་ན་ལ། དགེ་བ་ཡིས་ནི་འགོག་བྱེད་དེ། ཉི་ཟླ་སྤྲིན་ནས་བྱུང་བ་ལྟར། འཇིག་རྟེན་འདིར་ནི་དེ་སྣང་འགྱུར་ཟེར་ནས། ད་བྱུང་གི་ཚིགས་བཅད་དེ་དེ་མོ་ཟིག་རེད། ཚིགས་བཅད་དེ་མོ་ཟིག་ཁ་ཏོན་ཡིན་འདོན་གོ་ནི་རེད། ད་ཁུ་གི་ཚིགས་བཅད་དེ་འདི་ག་འདང་ཟིག་རྒྱབ་ད། ཨོ། སྡིག་པ་འདག་དགོས་ན་དགེ་བ་གི་ལས་སྒྲུབ་དགོས་ཟེར་ནས། སྡིག་པའི་ལས་སྤངས་ཏེ་ད་དགེ་བ་གི་ལས་སྒྲུབ་དགོས་དེ་ཟེར་གོ་གི། དེ་ད་སྡིག་པ་འདག་པའི་ཐབས་ཟིག་རེད། ཁ་དེ་དད་པ་སྐྱེས་བཏང་ཟིག་ཡ། དད་པ་སྐྱེས་དང་ད་ཁ་ནང་བའི་ཡིན་གྱི་ན་ད་གི་རབ་བྱུང་བ་ཟིག་གི་ལོག་སོང་ཟིག་ཅིག་ན། ད་དགེ་སློང་གི་རྩ་བ་སོང་ད་ཁོ་རབ་བྱུང་བསྒྲུབས། དེ་ནས་ད་ཁོ་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་། ད་ཁོ་གི་ཁ་ཏོན་ཡེ་བརྩོན་འགྲུས་བརྩམས། དེ་མོ་ཡེ་ཡེ་གི་ངང་མ་ད་ཁོ་བདེན་པ་མཐོང་སོང་ཟིག་བདེན་པ་མཐོང་སོང་ཟིག་གཏམ་རྒྱུད་དེ་མོ་ཟིག་ཡོད་ནི་རེད། གཏམ་རྒྱུད་དེ་མོ་ཟིག་ཡོད་ནི་རེད། ཡ། ད་གཏམ་རྒྱུད་དེ་བཤད་ཚར་སོང་ཟིག་ད་གཏམ་རྒྱུད་འདི་འབྲེལ་བ་ཆེན་པོ་མེད་གི་ལ་ལ་འདིར། ད་ཤི་ཁ་འདག་པའི་ཐལ་བ་མྱེ་ནང་ང་མཆོང་དགོས་ཟེར་གི་ནོ་དེ། ད་སྐབས་ཐོག་དེར་རྒྱ་གར་གི་མྱི་ཚང་མ་ཤེས་ནི་གི་དོན་དག་ཟིག་ད་དཔེ་བཞག་ན། ཚང་མ་དྲག་ད་ནི་ཕྱི་རོལ་བ་ཚང་མ་གི་རིག་གནས་གི་ནང་ནས་ད་དེ་ཚང་མ་གི་ཕལ་ཆེར་ཤེས་ནི། བྱ་ཁྱུང་གི་ར་དེ་ཤེས་ད། ད་ཁོ་མྱེ་ཡ་མཆོང་དགོས་གི་དེ་ཟེར་བཏང་ནི་རེད། བྱ་ཁྱུང་གི་ལ་ཁོའི་སེམས་མ་དེ་རེད། ད་ཁོ་དུ་ཁ་འདག་གོ་གི་ཁ་འགྱོད་པ་སྐྱེས་བཏང་རེད། ད་ཁོ་འགྱོད་པ་སྐྱེས་བཏང་ད་ཁོ་དུ་ཁ་འདག་དགོས་ན་ད་ཁོ་མྱེ་ནང་མཆོང་དགོས་གི་ཟེར་ནི་རེད། མྱེ་ནང་མཆོང་དགོས་གི་ཟེར་ནི་རེད། ཡ། ད་ནི་དེ་མན་ཆད་ནི་ད་ད་གི་གཏམ་རྒྱུད་དེ་བཤད་ལ་ཚར་སོང་ཟིག་ད་འདི་ད་གང་ལ་འབྲེལ་བ་ཡོད་ནི་རེད་ཟེར་ན། མེ་ནང་ལ་མཆོང་བ་ཟེར་གི་ནི་དེ་འབྲེལ་བ་ཡོད་ནི་རེད། བྱ་ཁྱུང་ཆེས་སེམས་ཟིག་ག་བསྟན་འདོད་ནི་རེད་མོ། ད་འདི་གི་རྒྱུ་མཚན་འདི་མ་ཤེས་ན། ཆི་ཟིག་གི་གནད་དོན་བྱུང་ད་ནི་རེད་ཟེར་ན། ན་བྱ་ཁྱུང་གི་དུ་ཁ་འདག་གོ་ན་ཁུ་ག་ཁ་མྱེ་ནང་མཆོང་བ་དེ་ནང་དོན་མེད་གོ་ཆི་དེ་འདོད་ནི་རེད་དྲ། སྐབས་ཐོག་ཏུ་མཚོན་གྱི་ན། ད་ངེས་པར་དུ་བྱ་ཁྱུང་གི་སེམས་མ་དེ་དྲན་ནི་རེད་ཟེར་གོ་ནོ་རྒྱུ་མཚན་དེ་ཡ། དེ་གི་གཏམ་རྒྱུད་དེ་བཤད་དོན་གི་རྒྱུ་མཚན་དེ་དེ་ཡིན། དེས་ན་ངེས་པར་བདག་གིས་མེ་དག་གང་དུ་རྙེད་པར་འགྱུར། ཕྱོགས་རྣམས་སུ་ལྟ་ཞིང་ཨ་ཡེ་སུ་ཞིག་གིས་མེ་བླངས་ནས་འདི་ཉིད་དུ་འོང་བར་བྱེད་དེ། རེ་ཞིག་འདིར་རྗེས་སུ་བསྐྱང་བར་བྱའོ་ཟེར། ད་ཁུ་ག་བྱུང་གི་བྱ་ཁྱུང་ན་ཁུ་ག་ད་དུང་གི་མེ་གི་ད་བསགས་ཐུབ་ནི་མ་རེད་དྲ། ད་ཁུ་ག་ལ་བར་དུ་ད་ཅིག་ལྡབ་ལྡིབ་འདྲ་མོ་གི་ལོག་སོང་ནི་ར། ཁ་བྱུང་གི་མཆོང་རྒྱུ་ད་དུང་གི་མེ་གི་ནང་མཆོང་ན་ད་འགྲིག་ནི་རེད། མཆོང་རྒྱུ་ར་ཟེར་གི་ཡོད་ནི་རེད། དྲ་ད་ཁུ་ག་རེ་མ་རེ་མ་ཤི་རྒྱུ་དེ་ལ་ཙི་གེ་ཟིག་རྔམ་བཏང་ད་ཁུ་གི་སེམས་མ་ར་ཅང་དྲན་གི་ཡོད་ནི་མ་རེད། ཁོ་མྱེ་མཆོང་གོ་གི་ར། ཨ་མ་མྱེ་ད་གང་ན་ཡོད་ལེ། མྱེ་གང་ཟིག་ན་ཡོད་ནི་ནང་ཟིག་ལ་ཁུ་གི་ད་ཡི་ཅི་སྐབས་སུ། ཐག་རིང་ཟིག་ན་ཅིག་གི་མྱེ་ཟིག་ཁྱེར་ཡོང་གོ་གི་ཟེར་ནི་རེད། མྱེ་ཁྱེར་ཡོང་གོ་ནོ་ད་ཅི། སྤྲིན་གྱི་བཞོན་པ་གི་ཡབ་ཡུམ་ཇོ་མོ་དང་བཅས་པ་རེད་ལ། ད་དེ་ཆོས་མྱེ་བླངས་ད་ང་ན་དོང་གི་རྩིག་སོང་ངོ་ཟིག་ལ། དོང་གི་རྩིག་ང་ན་བུད་ཡོང་ནི་ར། ཡོང་ངོ་དོང་གི་རྩིག་གི་གཉིས་ཀ་ཐུག་ཁ་བརྡ་ཡེ་དེ་མང་ཡེ་བཏང་ཟིག་ག་དེ་ནས་ད་མཚམས་དེར་ད་ཐག་རིང་ན་ད་ཁུ་གི་ཡབ་ཡུམ་དང་ཇོ་མོ་ཆོ་ད་ཆུང་མ་ཆོ་བཙུན་མོ་ཆོ་ད་ད་ལྟར་མྱེ་ཟིག་ཁྱེར་ད་ཡོང་གི་བཏང་ནི་རེད། ད་བྱ་ཁྱུང་གིས་རིག་སོང་ཟིག་ཨོ་མྱེ་གན་ན་ཡོད་གི་ཟིག་མྱེ་གན་ན་ཡོད་གི་ཟིག་དེ་ནས་ད་རེ་ཞིག་རྗེས་སུ་བསྐྱང་བ། རེ་ཞིག་འདིར་རྗེས་སུ་བསྐྱང་བར་བྱའོ་ཟེར་གོ་ནོ། རེ་ཞིག་ཁོ་འདིར་སྒུག་འདུག་ཟེར་ནི་རེད། མྱེ་གན་ཁྱེར་འོང་ན་ད་ཁོ་གན་གི་སྟེང་ནས་སྲེག་རྒྱུ་ཅན་གོ་དེ་བྱེད་དགོས་ནི་རེད། བྱ་ཁྱུང་གིས་དེ་བྱེད་དགོས་ནི་རེད། ཡ། ད་མཚམས་འདིར་མ་ཟིག་ཙི་ཟིག་ཤེས།